བོད་མིའི་སྒྲིག་འཛུགས་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་ས་ལ་བོད་མི་གི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཐེངས་65པ་དེ་སྲུང་བརྩི་གནང་བ། རྒྱ་གར་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་མདུན་ཐང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བ། རྡ་རམ་ས་ལ་གཙོས་པའི་ས་གནས་སུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65པ་དེ་སྲུང་བརྩི་གནང་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་2པ་གི་ཚེས་2དང་ཕྱི་ལོ་2024ལོ་ཟླ་3པ་གི་ཚེས་12རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། བཞུགས་སྒར་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་བོད་མི་གི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཐེངས་65པ་དེ་སྲུང་བརྩི་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇར་མན་དང་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དོན་རྒྱབ་སྐྱོར་མཚོན་པར་ཕེབས་ཡོད་པ་ཚོར། ཐོག་མར་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་མཇལ་ཁ་བསྩལ་ཏེ་བཀའ་སློབ་ཕེབས་དོན། Different nation, different ideology, and fighting, killing is totally wrong. འགྲོ་བ་མི་རྣམས་ནི་སེམས་རྩ་འཁོལ་བོ་དང་ཕན་ཚུན་གྱི་བར་མིང་དོན་མཚུངས་པ་གི་གཅེན་གཅུང་གི་མཛའ་བརྩེ་ཡོད་པ་བརྒྱུད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལྡན་པ་གི་ལམ་ནས་མཉམ་ལས་དང་མཉམ་གནས་དགོས་པ་ལས། འགྲོ་བ་མི་རྣམས་རྒྱལ་ཁོངས་མི་གཅིག་པ་དང་ལྟ་གྲུབ་མི་འདྲ་བ་སོགས་ཀྱིས། ཕན་ཚུན་འཁྲུག་རྩོད་དང་གསོད་རེས་གཏོང་བ་ནི་ཧ་ཅང་ནོར་འཁྲུལ་ཚབས་ཆེན་རེད། ད་ཆར་ང་ཚོས་འགྲོ་བ་མི་ཚང་མ་གཅིག་པ་ཡིན་པར་བསམ་བློ་གཏོང་དགོས་པ་སྟེ། ང་ཚོ་ཨ་མ་ལས་སྐྱེས་ཙམ་ཉིད་ནས་ཨ་མའི་བྱམས་སྐྱོང་གང་དྲག་གནང་དགོས་པ་མ་གཏོགས། ཆོས་ལུགས་དམིགས་བསལ་བ་ཅི་ཡང་མེད་པར་མིའི་ལྷན་སྐྱེས་ཀྱི་ཡོན་ཏན་ཙམ་ལ་བརྟེན་ཡོད་ཅེས་ལམ་སྟོན་སྩལ་འདུག། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་སྤྱི་ཟླ་3པ་གི་ཚེས་པ་10གི་ཉི་མ་གསུམ་བཅུའི་དུས་དྲན་ཐེངས་མ་65པ་སྲུང་བརྩི་གནང་བ་གི་སྟེང་། རྒྱ་ནག་གཞུང་གིས་བོད་ཕྱི་ནང་གཉིས་ཀ་ལ་དྲག་གནོན་ཚབས་ཆེན་བྱེད་བཞིན་པར་ངོ་རྒོལ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ལམ་ནས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་མོལ་བྱེད་རྒྱུ་ལ་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་གི་འདུག། ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་། བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་། ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་མི་ལོ་བཅུ་ཕྲག་འགའ་ཡི་རིང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡང་རྒྱ་གཞུང་ལ་སྤྲད་ཟིན་ཡང་། རྒྱ་གཞུང་ནས་ད་བར་འགན་ཁུར་ཇི་བཞིན་མ་བླངས་པའི་ཉེར་ལེན་ལས། ལག་པ་གཅིག་གིས་རྡོག་པ་མི་ཐེག་པའི་དཔེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོའི་བྱེད་བབ་ལ་རག་ལས་ཡོད། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ད་ལན་གྱི་གསུམ་བཅུའི་དུས་དྲན་ཐེངས་མ་65པ་སྲུང་བརྩི་གི་སྟེང་དུ། འཇར་མ་ནི་དང་ཨོ་སི་ཁྲེ་ལི་ཡ་ལ་སོགས་པ་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཀྱང་ཕེབས་ཡོད་པ་དང་། ཁོང་རྣམ་པ་གིས་ཡང་བོད་དོན་ལ་རྒྱབ་སྐྱོར་ཡོད་པ་གི་གཏམ་བཤད་ཤུགས་ཆེ་གནང་སོང་། To wipe out Tibetan history and its religious Buddhist tradition. རྒྱ་ནག་དམར་གཞུང་གིས་གདུག་རྩུབ་ཆེ་ཤོས་ཀྱི་ལམ་ནས་བོད་ཀྱི་རིག་གཞུང་རྩ་གཏོར་དང་སྐད་ཡིག་རྩ་གཏོང་། བོད་ཀྱི་ལོ་རྒྱུས་དང་ཆོས་དད་ཕྱིར་མེད་དུ་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ། ལམ་ལྷོང་མི་ཡོང་བ་ནི་རང་བཞིན་གྱི་ཆོས་ཉིད་དང་ཐེ་ཚོམ་བྱ་མི་དགོས་པ་ཟིག་སྟེ། ང་ཚོའི་ལོ་རྒྱུས་ལ་ཕྱིར་མིག་བལྟས་ན་གདུག་རྩུབ་ཆེ་བ་གི་ལྟ་གྲུབ་གང་གིས་ཀྱང་འགྲོ་བ་མིའི་རིན་ཐང་དང་བསམ་པ་རླབས་ཆེན་གྱི་རིགས་ལ་ཡིད་ཆེས་བྱེད་པ་ལས་རྒྱལ་ཁ་ཐོབ་མྱོང་མེད་པར། ཕམ་ཉེས་སུ་ཕྱིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། དེ་ལྟར་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་བཞི་ནས་གོ་སྒྲིག་གནང་སྟེ། རྡ་སྟེང་མེག་ལོ་གན་ཇི་ནས་རྡ་ཤོད་ཀྱི་ཀ་ཅ་རིའི་བར་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གོམ་བགྲོད་ལས་འགུལ་ཟིག་ཀྱང་སྤེལ་གནང་སོང་། ད་རིང་གི་གསུམ་བཅུའི་དུས་དྲན་ལས་འགུལ་འདི་འཛམ་གླིང་ཁྱོན་ཡོངས་ན་བོད་མིར་གཙོ་བོར་བྱས་པའི་གི་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་ལས་འགུལ་སྤེལ་བསྡད་ཡོད་རེད། དགྲ་བོ་རྒྱ་དམར་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ། དེ་སྲིད་ཀྱི་བར་དུ་བོད་དང་བོད་མིའི་གི་ལས་འགུལ་མུ་མཐུད་ནས་སྤེལ་གྱི་རེད་ཟེར་བྱས་ནས་ང་ཚོ་བརྡ་ལན་འདི་སྤྲད་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་གཙོས་པའི་འཛམ་གླིང་གི་དམངས་གཙོ་ཡུལ་གྲུ་ས་ཕྱོགས་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཐེངས་65པ་དེ་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་གནང་འདུག་ཁར། འཛམ་གླིང་གི་གྲོང་ཁྱེར་དང་གྲོང་སྡེ་ཁག་མི་འདྲ་བ་1200ལྷག་གི་མདུན་དུ་བོད་མི་ཚོ་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་དང་བྱེད་མུས་ཡིན་འདུག་འདི་ལོ་སྤྱི་ཟླ་3པ་གི་ཚེས་10བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་ཧྥ་རན་སིའི་གྲོང་ཁྱེར་རམ་དུ་གྲོང་སྡེ་676དང་སྦེལ་ཇམ་ཁྱབ་ཁོངས་གྲོང་ཁྱེར་དང་གྲོང་སྡེ་55། ལུག་སི་བྷག་གྲོང་ཁྱེར་དང་གྲོང་སྡེ་41ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་དང་། དེ་བཞིན་འཇར་མ་ནིའི་ནང་གི་གྲོང་ཁྱེར་དང་གྲོང་སྡེ་ལྷན་ཚོགས་ཉུང་མཐར་458ལྷག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་རེད། གཞན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་དང་གྲོང་སྡེ་ཁྱོན་863ལྷག་དང་། དེ་བཞིན་སུད་སི་རྒྱལ་ཁབ་ཀྱི་གྲོང་ཁྱེར་དང་གྲོང་སྡེ་ལྔ་བཅས་ཀྱི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་འདུག་གཞན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་ཀྱི་ཁང་ཚོགས་སྟེང་སྤྱི་ཟླ་3པ་གི་ཚེས་9ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ། ཡུལ་དེ་གི་གྲོས་ཚོགས་འོག་མའི་གི་ཚོགས་གཙོ་མ་ཁེ་ཏ་ཕ་ཁོ་ར་ཝ་ཨ་དི་མ་ཝ་མཆོག་གི་ངོ་དེབ་ཐོག་ལ་ཡང་པར་རིས་དང་དགོངས་ཚུལ་འགྲེམས་སྤེལ་གནང་འདུག་ཅིང་། ཁོང་གི་ངོ་དེབ་ཀྱི་པར་རིས་བཀྲམ་པ་དེའི་གི་ངོ་སྤྲོད་དུ། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་འདི་ནི་སྤྱི་ལོ་1959ལོ་ལ་བོད་མི་མང་གིས་རྒྱ་ནག་གི་བཙན་གནོན་ལ་སྒེར་ལངས་བྱས་ཁར། མི་སེར་ཁྲག་སྦྱོར་ཆེན་པོ་བྱས་པ་འདི་དྲན་སྐུལ་བྱེད་པའི་ཆེད་དུ་དམིགས་པ་ཡིན་ཞེས་གསུངས་ཤིང་། རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་ལོ་ངོ་བཅུ་ཕྲག་མང་པོ་རིང་བོད་ཀྱི་རིག་གཞུང་གཏོར་བཤིག་གཏོང་བ། བོད་མི་དག་གི་འཚོ་གནས་དང་མི་རིགས་ཀྱི་རིག་གཞུང་བདག་གཅེས་བྱ་ཆེད་ཉིན་ལྟར་འཐབ་རྩོད་བྱེད་བཞིན་ཡོད། ཁོང་ཚོ་ལ་ངས་རྒྱབ་སྐྱོར་ཞུ་གི་ཡོད་ཅེས་བཀོད་འདུག་ཡང་ཁ་ན་ཌ་ཨོན་ཊ་རི་ཡོ་གི་ཁྱབ་ཁོངས་ཕཱག་ཌེལ་ཧའེ་ཕཱག་གི་ཨོན་ཊ་རི་ཡོ་གི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དཀར་པོ་ཆེ་བུ་ཕྲུག་ལགས་ཀྱིས་གྲོས་ཚོགས་ནང་གསུམ་བཅུའི་དུས་དྲན་གྱི་དུས་སྐབས་དང་བསྟུན་ནས་གཏམ་བཤད་གནང་བའི་བརྙན་ཞིག་ཁོང་གི་ཨིན་སི་ཊ་གྷ་རམ་གྱི་སྤྱི་ཚོགས་དྲ་ལམ་དུ་སྤེལ་འདུག་པ་དེའི་ནང་དུ་ལྟ་ན། ཁོང་གིས་འདི་ལོ་གི་གསུམ་བཅུའི་དུས་དྲན་ནི་རྒྱ་ནག་གིས་སྤྱི་ལོ་1959ལོ་ལ་ཁྲིམས་འགལ་གྱི་ཐོག་ནས་བོད་བཙན་བཟུང་བྱས་པ་ལ་གདོང་ལེན་གྱིས་བོད་མིའི་སྒེར་ལངས་བྱས་ཏེ་ལོ་ངོ་65འཁོར་བའི་དུས་དྲན་འཁེལ་བ་གསུངས་ཁར། བོད་ནང་གི་ཛ་དྲག་གནས་སྟངས་བརྗོད་པའི་ནང་ཉེ་ཆར་འབྲི་ཆུ་གི་ཆུ་བོ་རྒྱུད་དུ་ཁེལ་བའི་སྡེ་དགེ་རྫོང་གི་མི་མང་གིས་རྒྱ་ནག་གི་ཆུ་ཤུགས་གློག་འདོན་གྱི་ཆུ་རགས་ལས་གཞི་ལ་ངོ་རྒོལ་བྱེད་མཁན་མི་མང་1000ལྷག་འཛིན་བཟུང་བྱས་པ་ལ་མཐའ་གཅིག་ཏུ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་ཅེས་སོགས་གསུངས་འདུག་དེ་མིན་ཡང་ཨ་རིའི་མངའ་སྡེ་ནིའུ་ཇར་སིའི་མངའ་ཁོངས་ཤར་རོ་ཧྥོར་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་སྤྱི་ཟླ་3པ་གི་ཚེས་9ཉིན་གྲོང་སྡེ་སྤྱི་ཁྱབ་པ་ཇེ་ཧྥ་རི་ལུ་ཧེ་ལི་ལགས་ཀྱིས་དབུ་བཞུགས་ཐོག་བོད་ཀྱི་རྒྱལ་དར་གཟའ་འཁོར་གཅིག་གི་རིང་བཤམས་རྒྱུ་གི་ཆེད་སྒྲེང་འཛུགས་གནང་ཡོད་པ་དང་། སྐབས་དེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཁག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་འགའ་བ་འདུ་འཛོམས་གནང་འདུག་གཞན་ཡང་ཤར་རུ་ཐར་ཧྥོར་གྱི་གྲོང་སྡེ་ལྷན་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་གཏན་འབེབས་གནང་ཡོད་པ་དེའི་གི་འབྲུ་དོན་ཁག་གྲོང་སྡེ་སྤྱི་ཁྱབ་པས་མཛད་སྒོ་ཐོག་སྒྲོག་སྦྱང་གནང་སྟེ་བསྒྲགས་གཏམ་གྱི་ཡིག་ཆ་དེ་ས་གནས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལ་རྩིས་སྤྲོད་གནང་ཡོད་པ་རེད་འདུག་བསྒྲགས་གཏམ་གྱི་ཡིག་ཆ་དེའི་ནང་ཨ་རིས་བོད་མི་ཚོ་ལ་ཡུན་རིང་རྒྱབ་སྐྱོར་ཞུས་པ་དང་། གྲོང་སྡེ་འདི་གི་ངོས་ནས་ཀྱང་བོད་མི་གི་བདེན་དོན་དང་འཚེ་མེད་ཞི་བའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པ་སོགས་བཀོད་འདུག་ཡང་ཨ་རིའི་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་རིཆ་མོན་ཌི་གྲོང་སྡེ་ལྷན་ཁང་གི་མདུན་དུ་སྤྱི་ཟླ་3པ་གི་ཚེས་9ཉིན་གྲོང་སྡེ་སྤྱི་ཁྱབ་པ་ཨི་ཌལ་ཌོ་མར་ཊི་ནེ་སི་ལགས་ཀྱི་དབུ་བཞུགས་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཞོན་པ་ལགས་ཀྱིས་གཙོས་བོད་མི་ཚོ་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་ཅིང་། གྲོང་ཁྱེར་སྤྱི་ཁྱབ་པས་ཨ་རིའི་ཁ་ལི་ཧྥོར་ནི་ཡ་རིཆ་མོན་ཌི་གྲོང་ཁྱེར་གྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གང་ཉིད་ཀྱི་དགོངས་གཞི་ཁག་ལ་ཆེ་བསྟོད་ཞུ་གི་ཡོད་པ་གསུངས་པ་མ་ཟད། བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་སོགས་གསུངས་འདུག་ཡང་ཨ་རིའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་སན་ཊ་བྷར་བྷ་ར་གྲོང་སྡེ་ལྷན་ཚོགས་ཀྱིས་སྤྱི་ཟླ་3པ་གི་ཚེས་7ཉིན་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་འདུག་པ་དང་། བོད་དོན་ཐོག་རྩ་ཚིག་ཞིག་ཀྱང་གཏན་འབེབས་གནང་འདུག་གྲོང་སྡེ་ལས་ཁུངས་འདི་གི་མདུན་སྒྲེང་འཛུགས་ཞུས་པའི་བོད་ཀྱི་རྒྱལ་དར་དེ་ཟླ་བ་3པ་གི་ཚེས་7ནས་ཚེས་10བར་འབྱོར་ཡོད་པ་རེད་འདུག་དེ་བཞིན་ཡང་སྤྱི་ཟླ་3པ་གི་ཚེས་6ཉིན་ཁ་ལི་ཧྥོར་ནི་ཡ་ཨེལ་སེ་རི་ཐོ་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་པ་ཐེ་ས་རེད་ནེག་ལགས་དབུ་བཞུགས་ཀྱི་ཐོག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་འདུག་ལ། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་ལྕམ་ཐེ་ས་རེད་ནེག་ལགས་ཀྱིས་ཁོང་གི་པཱ་ལགས་ལོ་50གི་གོང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། དེ་གི་རྗེས་ལོ་ངོ་20ཙམ་གྱི་གོང་ཁོང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུ་གི་གོ་སྐབས་བྱུང་བ་སོགས་གསུངས་ཏེ། ཁོང་དང་ཁོང་གི་ནང་མིའི་མཚོན་ན་བོད་དོན་ནི་རང་བཞིན་གྱིས་སྙིང་ཉེ་བོ་གི་གནད་དོན་ཞིག་ཡིན་པ་གསུངས་འདུག་ དེ་མིན་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ཁུལ་གྱི་Royal Borough of Greenwich གྲོང་སྡེ་ལྷན་ཁང་གི་མདུན་དུ་སྤྱི་ཟླ་3པ་གི་ཚེས་6ཉིན་གྲོང་སྡེའི་སྤྱི་ཁྱབ་པ་Dominic Marbán ལགས་དབུ་བཞུགས་ཐོག་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་སོགས་ཡོད་ས་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་འདུག་ལ། དུས་སྐབས་འདི་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་བོད་ནས་བཙན་བྱོལ་དུ་ཆིབས་བསྒྱུར་མཛད་ནས་ལོ་ངོ་65འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་ཡིན་འདུག་གྲོང་ཁྱེར་འདིའི་ངོས་ནས་བོད་མི་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་ཅེས་དང་། བོད་མི་ཚོ་ལ་ཉིན་ཞིག་རང་དབང་ཐོག་ནས་སོ་སོ་རང་ཉིད་ཀྱི་རྒྱལ་ཁབ་ཀྱི་འཇོན་པའི་སྨོན་འདུན་ཡོད་ཅེས་གསུངས་འདུག་དེ་དང་གཅིག་མཚུངས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སུད་སི་རྒྱལ་ཁབ་གཉིས་ཀྱི་ནང་བོད་ཀྱི་གསུམ་བཅུའི་དུས་དྲན་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་སོགས་གནང་འདུག་ལ། གསུམ་བཅུའི་དུས་དྲན་ཐེངས་65ལ་འཛམ་གླིང་དམངས་གཙོ་གི་ཡུལ་ལུང་གང་ས་ལ་སྲུང་བརྩི་ཞུས་དང་ཞུ་མུས་ཡོད་པ་ལྟར། ཨ་མི་རི་ཀ་ནིའུ་མེག་སི་ཀོ་གི་མངའ་སྡེའི་སྲིད་སྐྱོང་དང་དེ་བཞིན་ནིའུ་མེག་སི་ཀོ་གི་གྲོང་ཁྱེར་སན་ཊ་ཧྥེ་གྱི་སྤྱི་ཁྱབ་རྣམ་གཉིས་ཀྱིས་སྤྱི་ཟླ་3པ་གི་ཚེས་10ཉིན་ཡང་བོད་མི་རང་དབང་སྒེར་ལངས་གསུམ་བཅུ་གི་དུས་དྲན་ཉིན་མོ་དེ་སྲུང་བརྩི་ཞུས་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་མདུན་ཐང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་གནང་སྟེ་བོད་མི་ལས་འགུལ་བ་35རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་ཆགས་པ་གི་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་སོང་སྟེ། སྤྱི་ཟླ་3པ་གི་ཚེས་པ་11གི་ཉི་མ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བར་བརྟེན། རྒྱ་ནག་གཞུང་ཚབ་སྲུང་སྐྱོབ་བྱེད་མཁན་གྱི་རྒྱ་གར་ཉེན་རྟོག་པ་གིས་བོད་མི་ལས་འགུལ་བ་རྣམས་འཕྲལ་དུ་འཛིན་བཟུང་བྱས་ཡོད་པ་དང་། འདི་ལོ་གསུམ་བཅུའི་དུས་ཆེན་གྱི་ཉི་མ་རྒྱ་ནག་གཞུང་ཚབ་ཁང་དུ་ལས་བྱེད་པ་ཚོས་ལས་དོན་གཉེར་གྱི་མེད་པས། ཆེད་དུ་རེས་གཟའ་ཟླ་བ་གི་ཉིན་མོར་ལས་བྱེད་པ་དང་ལས་དོན་གཉེར་བཞིན་པ་གི་སྐབས་དང་བསྟུན་ནས། རྒྱ་ནག་གི་ལས་བྱེད་པ་ཚོས་ལས་འགུལ་བ་རྣམས་ཀྱི་དགོས་འདུན་གསལ་བོ་ཤེས་པ་གི་ཆེད་དུ་སྐད་འབོད་འདི་གོ་སྒྲིག་གནང་བ་གི་སྐོར། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་གི་འདུག་ད་དེ་རིང་གི་སྐད་འབོད་འདིའི་ཐོག་ནས་དགྲ་བོ་རྒྱ་དམར་གཞུང་ལ་ང་ཚོའི་ངོས་ནས་ཀྱི་བརྡ་ལན་འདི། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་མ་ཐོབ་ཀྱི་བར་དུ། དེ་སྲིད་དུ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུས་པའི་གི་ཕྱི་ནང་གཉིས་ཀྱི་བོད་མི་ཡིས་མུ་མཐུད་ནས་དཀའ་སྤྱད་འབད་བརྩོན་བྱེད་ཅིང་། ང་ཚོའི་ངོས་ནས་ཀྱི་ལས་འགུལ་སྤེལ་ཡིན་པ་དང་། ལྷག་པར་དུ་ཡང་དེ་རང་དབང་ལུང་པ་ན་ཡོད་པའི་གི་དགྲ་བོའི་གི་གཞུང་ཚབ་དང་ལས་ཁུངས་ད་ག་ནང་བཞིན་གྱི་འགོ་དཔོན་སུ་འདྲ་ཅིག་ས་ཚིགས་ག་འདྲ་ཅིག་ལ་ཡོང་པ་ཡིན་པ་ཡིན་ནའི། ང་ཚོའི་ངོས་ནས་བོད་ནང་ལ་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་བྱེད་ཅིག་ནས། ང་ཚོའི་ངོས་ནས་སྐད་འབོད་རྒྱག་ཡ་ལས་འགུལ་སྤེལ་ཡ། འདི་ང་ཚོའི་ལས་འགན་ངོ་བོའི་ཐོག་ནས་ཀྱི་དེ་རིང་གི་ལས་འགུལ་ཆ་ཤས་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། བོད་ཀྱི་གཞོན་ནུའི་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཆེ་བ་གི་སྲིད་བྱུས་སྣ་མང་སྟེ། བོད་ཀྱི་ས་ཁུལ་གང་སར་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་བཙུགས་ནས་བོད་ཕྲུག་འབུམ་ཚོ་མང་བོར་རྒྱ་མི་རིགས་ཀྱི་སྐད་ཡིག་གོམས་གཤིས་སློབ་བཞིན་པ་དང་། ལྷག་པར་བོད་ནང་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ནས་བོད་ཀྱི་ཞིང་འབྲོག་མང་ཚོགས་ཚོས་སོ་སོའི་ཕ་མེས་ཀྱི་རིང་ནས་འཚོ་གནས་བྱེད་ས་གི་ས་ཆ་བཙན་འཕྲོག་བྱེད་པ། ལོ་ངོ་བརྒྱ་ཕྲག་མང་བོ་གི་ལོ་རྒྱུས་དང་ཆོས་རིག་གི་རིན་ཐང་ལྡན་པའི་དགོན་སྡེ་ཁག་གཏོར་བཤིག་གཏོང་བཞིན་པ་ནི། དཔེར་ན་ཉེ་ཆར་མདོ་ཁམས་སྡེ་དགེ་རྫོང་ཁོངས་ཀྱི་དབོན་པོ་སྟོད་ཁུལ་དུ་ཆུ་མཛོད་ལས་གཞི་ལ་ཁག་བཞག་ནས། ས་གནས་བོད་མི་རྣམས་གནས་སྤོས་བྱེད་དགོས་པ་གི་བཙན་བཀའ་བཏང་བ་དང་། ལོ་རྒྱུས་རང་བཞིན་གྱི་དགོན་པ་གཏོར་བཤིག་གི་བཀའ་ཁྱབ་བཏང་བ་སོགས། རྒྱ་ནག་གཞུང་གིས་ཛ་དྲག་གི་གནས་སྟངས་བཟོས་པ་དང་བཀོད་ཁྱབ་བཏང་བ་རྣམས་འཕྲལ་དུ་ཕྱིར་འཐེན་བྱེད་དགོས་པ་གི་དགོས་འདུན་བཏོན་ཡོད་པ། འདི་ལོ་འཛམ་གླིང་གང་སར་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་ལས་འགུལ་འབྱུང་བཞིན་པ་མ་ཟད། ལྷག་པར་གསུམ་བཅུའི་དུས་དྲན་གྱི་ཉིན་ནམ་རྒྱུན་གྱི་ལས་འགུལ་དང་ཆབས་ཅིག་སྡེ་དགེ་ས་གནས་ཀྱི་ཛ་དྲག་གནས་སྟངས་ཀྱི་ཐོག་བཀའ་ཤག་གི་གསུང་འཕྲིན་གྱིས་མཚོན། བོད་མིའི་སྒྲིག་འཛུགས་གཞུང་དམངས་གཉིས་ཀ་གིས་དོ་སྣང་ལས་འགུལ་ཤུགས་ཆེ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ད་ལྟ་རང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འདིའི་སྐོར་ཁ་གསལ་འབྱོར་དོན་དུ། གོང་ཞུས་ངོ་རྒོལ་གྱི་ལས་འགུལ་ཁྲོད་འཇུ་བཟུང་བྱས་པའི་བོད་མི་ཚང་མ་གློད་གྲོལ་བཏང་ཡོད་འདུག་ཨ་རིའི་ས་ཕྱོགས་གང་ས་ལ་ཡོད་པའི་བོད་མི་ཚོ་གིས་རྒྱལ་ས་ལྡི་ལི་ལ་འདུ་འཛོམས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོ་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་བྱེད་བཞིན་ཡོད་པའི་སྐོར། ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་བོད་དོན་ཞུ་གཏུག་ལས་འགུལ་བ་ཁག་ཅིག་དང་ཐུག་འཕྲད་ཀྱིས། བོད་པའི་གི་མི་རབས་རྒན་པ་དང་གཞོན་སྐྱེས་གཉིས་མཉམ་བསྲེས་ཀྱི་ཐོག་ནས་ལས་འགུལ་དེ་དག་ནང་མཉམ་ཞུགས་གནང་ཚེ། བོད་པའི་གི་གནད་དོན་དེ་རྒྱུན་གནས་ཐུབ་རྒྱུ་ཡིན་པ་གསུངས་གནང་སོང་། Expeditiously get this thing done and get the bill to the president's desk. ཨ་མི་རི་ཀའི་མེ་ས་ཆུ་སེ་ཚི་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་ནང་རྒྱབ་སྐྱོར་ཐོབ་ཟིན་པའི་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ལ། གྲོས་ཚོགས་གོང་མའི་ནང་གང་མགྱོགས་རྒྱབ་སྐྱོར་ཐོབ་སྟེ། སྲིད་འཛིན་གྱི་མཚན་རྟགས་བསྐྱོན་ཏེ་དངོས་སུ་ཁྲིམས་འཆར་སུ་འགྱུར་རྒྱུའི་རེ་བ་ཆེན་པོ་ཡོད་ཅེས་གསུངས་ཀྱི་འདུག། དེ་ཡང་ཨ་མི་རི་ཀའི་ས་གནས་ཁག་གང་སའི་བོད་མི་170་ལྷག་ཨ་མི་རི་ཀའི་རྒྱལ་སར་འཛོམས་ནས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་འོག་སྤྱི་ཟླ་3་པའི་ཚེས་11་དང་12་བཅས་ཉིན་གྲངས་གཉིས་རིང་ཨ་མི་རི་ཀའི་གྲོས་ཚོགས་ནང་དངོས་སུ་བཅར་ནས། ཨ་རིའི་གྲོས་ཚོགས་ཀྱི་སོ་སོའི་མངའ་སྡེ་འཐུས་མི་དང་ཁོང་ཚོའི་ལས་བྱེད་རྣམ་པར་དངོས་སུ་ཐུག་འཕྲད་ཀྱིས། ཕྱི་ལོ་2024་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་དང་། ཨ་མི་རི་ཀའི་མེ་ས་ཅུ་སེ་ཊི་མངའ་སྡེ་ནས་བོད་མི་ཁག་ཅིག་གིས་མངའ་སྡེ་དེ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལགས་ཀྱི་ལས་ཁུངས་སུ་དངོས་སུ་བཅར་ནས་བོད་དོན་ཞུ་གཏུག་གནང་སྐབས། བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་མུ་མཐུད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཐབས་དང་། ལྷག་པར་དུ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལགས་ཀྱིས་ལོ་མང་རིང་བོད་པའི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། You know, we are deeply concerned about Tibetans who have been imprisoned, in my opinion, unjustly. དེ་ཡང་ཉེ་བའི་ཆར་ཁམས་སྡེ་དགེ་རྫོང་གི་འབྲི་ཆུའི་རྒྱུད་དུ་རྒྱ་ནག་གི་ཆུ་ཤུགས་གློག་འདོན་ས་ཚིགས་གསར་རྒྱག་གི་ལས་གཞིའི་འཛུགས་སྐྲུན་ལ་དབོན་པོ་སྟོད་ཁུལ་གྱི་བོད་མི་ཚོས་ཞི་བའི་ངོ་རྒོལ་དང་ཞུ་འབོད་བྱས་རྗེས། རྒྱ་ནག་གི་ཉེན་རྟོག་པས་བོད་མི་1000་ལྷག་འཛིན་བཟུང་བྱས་པའི་གནས་སྟངས་ཐད། གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལགས་ཀྱིས་བློ་འཚབ་དང་མཉམ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྤྱི་དང་། ལྷག་པར་དུ་ཞི་བའི་སྒོ་ནས་ལས་འགུལ་སྤེལ་བར། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་མི་རིགས་རྩ་མེད་བཟོ་ཐབས་ཀྱི་ལས་གཞི་རྣམས་མཚམས་འཇོག་དགོས་པར་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་སོང་། གཞི་རྩའི་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཐེངས་16་པ་དེ་ཆགས་ཀྱི་ཡོད་པ་དང་། ཨ་མི་རི་ཀའི་མངའ་སྡེ་འདྲ་མིན་25་ཙམ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་175་ལྷག་གིས་མཉམ་ཞུགས་གནང་གི་འདུག་ལ། ད་རེས་ནིའུ་ཡོག་ས་གནས་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཆེད་བོད་མི་དང་བོད་དོན་རྒྱབ་སྐྱོར་བ་20་ལྷག་ཕེབས་འདུག་ལ། བློ་གྲོས་རྒྱ་མཚོ་ལགས་ཀྱིས་ད་རེས་ཞུ་གཏུག་གི་ལས་འགུལ་འདིའི་ཁྲོད། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨ་ལེག་ཛན་ཌི་རི་ཡ་ཨོ་ཀ་སི་ཡོ་ཀོར་ཏེས་ལ་དངོས་སུ་ཐུག་འཕྲད་བྱུང་བ་འདི་ནི། ས་གནས་བོད་མི་ཚོར་བོད་ནང་གི་ཛ་དྲག་གི་གནད་དོན་ཐད་ངོ་སྤྲོད་བྱ་རྒྱུའི་གོ་སྐབས་ཡག་པོ་ཞིག་ལ་ངོས་འཛིན་གནང་གི་འདུག། དམིགས་བསལ་གྱིས་ད་རིང་ཞུ་གཏུག་ལས་འགུལ་བརྒྱུད་བྱས་ང་རང་ཚོ་ཡ་ཐད་ཀར་མཇལ་འཕྲད་ཅིག་གནང་ཡས་གོ་སྐབས་ཅིག་གནང་དུས། འདི་ཅིག་བརྡ་ལན་གསལ་པོ་རེད་ཤག། ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཡ་འདི་ཅིག་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པ་དང་། ཁོ་རང་གི་ཌི་སི་ཊིག་ནང་ལོགས་ལ་ཡོད་པའི་གི་ད་ཅིག་ས་གནས་ཀྱི་གནས་བཞུགས་བོད་མི་ཁག་ལ་ཡ་དམིགས་བསལ་གྱི་མུ་མཐུད་ནས་རྒྱབ་སྐྱོར་གནང་ཡས་ཀྱི་ལན་གསལ་པོ་འདྲ་ཅིག་ཁོ་རང་ད་རིང་དེ་འདྲ་བྱས་བྱས་ང་རང་ཚོར་བ་འདྲ་བྱུང་སོང་། བོད་དོན་ཞུ་གཏུག་ལས་འགུལ་འདི་བཞིན་བོད་མི་ཨ་མི་རི་ཀའི་མི་སེར་ཡིན་པ་ཚོས་དམངས་གཙོའི་ལམ་ལུགས་ཁྲོད་སོ་སོའི་རང་དབང་དང་ཐོབ་ཐང་ལོངས་སུ་སྤྱོད་ནས། སོ་སོ་གནས་ཡུལ་ཨ་མི་རི་ཀའི་མངའ་སྡེ་ཁག་གི་གྲོས་ཚོགས་འཐུས་མི་ཚོར་བོད་དོན་ཞུ་གཏུག་གནང་རྒྱུ་ཕྱི་ལོ་2009་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་བོད་མི་རྒན་གཞོན་བར་གསུམ་ནས་མཉམ་ཞུགས་ཀྱིས། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་གཙོ་བོ་བོད་མི་ཚོས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཐད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཐབས་དང་། ཡང་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་65་འཁོར་བ་དང་། དེ་ཡང་ད་ལྟ་སྡེ་དགེ་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་གྲོས་འཆར་གསར་པ་ཞིག་འདོན་སྤེལ་གནང་བར། གྲོས་ཚོགས་འོག་མའི་ནང་གྲོས་འཆར་དེ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་གནང་གི་འདུག། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་དུ་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ཡོད་པ་གི་གནས་སྟངས་འོག་བོད་མི་ཚོ་གིས་གསུམ་བཅུའི་དུས་དྲན་ཉིན་ངོ་རྒོལ་སྐད་འབོད་སོགས་ཀྱི་ལས་འགུལ་སྤེལ་ཐུབ་མེད་ཀྱང་། ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་ནས་དུས་དྲན་སྲུང་བརྩི་གནང་འདུག། འདི་གི་ཐད་བལ་ཡུལ་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་ལ་ཞབས་ཞུ་ལས་ཁུངས་ Tibetan Refugee Welfare Office ཞེས་པས་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་གི་ནང་དུ། ཉེ་བའི་ལོ་འདི་འགར་བལ་ཡུལ་གཞུང་ནས་ཡུལ་དེ་གི་ནང་བོད་མི་ཚོ་གིས་དུས་དྲན་སྲུང་བརྩི་གི་ལས་འགུལ་རིགས་སྤེལ་རྒྱུ་ལ་ཆོག་མཆན་སྤྲད་ཀྱི་མེད་པ་ལྟར། ཁུལ་འདི་ལ་ཡོད་པའི་བོད་མི་རྣམས་ནས་གསུམ་བཅུའི་དུས་དྲན་ཉིན་ངོ་རྒོལ་ལས་འགུལ་རིགས་མི་སྤེལ་བར། ཉིན་མོ་འདི་ལ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ནས་དཀར་པོ་དགེ་བའི་ལམ་ནས་སྲུང་བརྩི་གནང་རོགས་ཞེས་འབོད་སྐུལ་གནང་འདུག་ལ། འབོད་སྐུལ་གནང་དོན་བཞིན་བོད་མི་ཚོ་གིས་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་ནས་དུས་དྲན་སྲུང་བརྩི་གནང་ཡོད་འདུག། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་བོད་མི་གི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སྲུང་བརྩི་ཞུས་ཡོད་འདུག། གནས་ཚུལ་འདི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ལ་གསན་གཟིགས་གནང་རོགས་ཞུ། ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཕྱི་ཟླ་3་པའི་ཚེས་10་ཉིན་གྱི་ཞོགས་ཀའི་ཆུ་ཚོད་11་ཐོག་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སྲུང་བརྩི་ཞུས་གནང་སོང་། གསུམ་བཅུའི་དུས་དྲན་འདི་དང་འབྲེལ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུང་བཤད་གནང་སོང་། རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བོད་ནང་ལ་ཡ་ད་ལོ་ངོ་65་ལྷག་བཙན་འཛུལ་བྱས་ཏེ། ད་འཆར་གཞི་དང་ལྡན་པའི་ཐོག་ནས་ཉེས་ཇུས་ཀྱི་དབང་གིས་ད་བོད་ཀྱི་མི་རིགས་ཀྱི་ད་ཆག་འཇིག་གི་མཚམས་ལ་སླེབས་ཡོད་པ་དང་། དེ་ག་ནང་བཞིན་སྐད་ཡིག་གི་ཉམས་དམས་རེད། དེ་ག་ནང་བཞིན་བོད་བརྒྱུད་ནང་བསྟན་ད་ཀྲུང་གོ་ལ་བསྒྱུར་ཡས་ཀྱི་སྲིད་བྱུས་སྒང་ལ་ དེ་འདྲ་ཞིག་མར་འཁོད་ཤག་ཨ་ནི་ད་ལྟ་དེ་གསུང་འཕྲིན་དེ་དྲ་རྒྱའི་སྒང་དང་བརྙན་འཕྲིན་སྒང་མཇལ་ཡོད་དུས་ངས་ཞིབ་ཕྲ་ཞུས་མ་དགོས་པ་བྱས། ཨ་ནི་དེ་ནས་མར་ད་མཇུག་བསྡོམས་བྱས་ཏེ། རྒྱ་གཞུང་གིས་དབུས་གཙང་ཁུལ་དུ་སྐྱེ་ཁམས་ལ་བསྙད་དེ་གཞིས་སྤོས་དང་། མདོ་སྟོད་སྨད་ཁུལ་གྱི་རྨ་འབྲི་རྫ་གསུམ་དང་དེ་དག་གི་ ཨ་རིའི་ནང་བཞུགས་མཁན་ཚོས་ཨ་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་དེ་ཁྲིམས་སུ་ཆགས་ཐབས་ལ། གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཤིང་། དེ་བཞིན་དུས་དྲན་འདིའི་ཐོག་ཕེབས་པའི་མཁས་དབང་རོ་སྦིན་ཐ་མར་ལགས་ཀྱིས། བོད་མིའི་རང་དབང་སྒེར་ལངས་ཉིན་མོ་དང་སྟབས་བསྟུན་ནས་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་ཀྱང་སྤེལ་གནང་སོང་། And do that, and you will triumph, and you will see it in your life, and we will see. ད་ང་ཚོ་གསུམ་བཅུའི་དུས་དྲན་ཐེངས་65་པ་དེ་ཆགས་ཀྱི་ཡོད་རེད། འདི་ནས་ཡར་བརྩིས་པའི་ལོ་ངོ་65་གི་གོང་ལ་ང་ཚོ་ག་རེ་ཆགས་ཡོད་རེད། ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོའི་སྤུན་ཟླ་ཁྲི་སྟོང་མང་པོ་གི་ཚེ་སྲོག་ཤོར་ཡོད་རེད། དེའི་ཉིན་མོ་དེ་ང་ཚོས་དེ་རིང་དྲན་གསོ་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རིང་འདི་ལ་ཕེབས་པའི་སྤུན་ཟླ་འདི་ཚོ་གི་ག་རེ་ཅིག་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། ང་ཚོ་ལ་ང་ཚོའི་རྒྱལ་ཁབ་དགོས་ཀྱི་ཡོད་རེད། ད་ལྟའི་གི་དབོན་པོ་སྟོད་ཀྱི་མི་སྣ་རྒན་པ་དེ་ཚོ་བཙོན་ཁང་ནང་དུ་བཅུག་བཞག་ཡོད་རེད། དེ་ཚོ་ལ་ཉི་མ་དང་མཚན་ཟེར་རྒྱུ་མེད་པ་བྱས་དྲི་རྩད་བཏང་གི་ཡོད་རེད། མནར་གཅོད་བཏང་གི་ཡོད་རེད། རྒྱབ་ལོགས་ནས་ཁ་ལག་བྱིན་གི་སོང་པ་ཡིན་ན་སྤྲད་བཅུག་གི་ཡོད་མ་རེད། དེ་མ་ཡིན་པའི་གི་དབོན་པོ་སྟོད་སྡེ་དགེ་དབོན་པོ་སྟོད་ས་གནས་ས་ཐོག་རང་ལ་ཡོད་བསྡད་ཚོ་གི་མི་མང་ཚོ་ལ་ག་རེ་བྱེད་ཀྱི་ཡོད་རེད། བོད་མི་ཚོས་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་འགོ་བཙུགས་བྱས་ཏེ། རྒྱ་ནག་གཞུང་ཚབ་བར་དུ་ངོ་རྒོལ་སྐད་འབོད་ཀྱིས་ཞི་བའི་གོམ་བགྲོད་བྱས་ཤིང་། རྒྱ་ནག་གཞུང་ཚབ་མདུན་དུ་ས་གནས་གཞོན་ནུ་དང་བུད་མེད་ཚོགས་པ་སོགས་ཀྱི་འཐུས་མི་ཁག་ཅིག་གིས་ངོ་རྒོལ་སྐད་འབོད་དང་། དུས་དྲན་དང་འབྲེལ་བའི་གཏམ་བཤད་གནང་བ་དང་། དེ་བཞིན་ཨ་རིའི་ཧྥི་ལ་ལྡེལ་ཧྥི་ཡ་དང་བོ་སི་ཏོན་སོགས་ཨ་རིའི་ནང་གི་མངའ་སྡེ་ཁག་གཞན་དུའང་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་སྲུང་བརྩི་ཞུས་གནང་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཁག་གི་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་སྲུང་བརྩི་ཞུས་གནང་འདུག་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་ཉིན་མོ་དེ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་གྲོང་ཁྱེར་ཁག་གི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་སོགས་ཀྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ལ་ཡང་ཆ་མཚོན་པ་ཡིན་ན། ད་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ། སྦེལ་ཀོབ་དང་ཧུན་སུར། དེ་ག་ནང་བཞིན་ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལ། བོད་ནང་རྒྱ་གཞུང་གིས་བཙན་འཛུལ་དྲག་གནོན་བྱས་པ་སྤྱི་དང་། ལྷག་པར་དུ་དེང་སྐབས་བོད་ཁམས་སྡེ་དགེ་ཁུལ་ལ་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ། ས་གནས་ཁག་གསུམ་པོ་དེ་དག་གི་བོད་མི་དང་། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་མི་བཅས། ཁྱོན་བསྡོམས་པའི་བོད་མི་400་ནས་500་ཡས་མས་ཤིག་ལྷན་ཞུགས་ཀྱིས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་གསུམ་བཅུའི་དུས་དྲན་ལས་འགུལ་དེ་སྤེལ་གྱི་ཡོད་པ་དེ་མང་ཚོགས་གཅིག་ལ་ཡ་ད་རྒྱ་གར་རེད་ཡུལ་མི་ལ་ཡ་འདུག་ཤེས་ཡག་ཆེད་དུ་འདུག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཉིས་ནས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་ཁམས་སྡེ་དགེ་གི་རྫོང་ནང་ལོགས་ལ་ད་གི་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཐུག་ཡོད་དུས་འདི་ལ་ཡ་ང་ཚོའི་ངོས་ནས་ད་གཙོ་ཆེ་ཤོས་དེ་ད་ན་རྒྱ་ནག་གཞུང་གིས་ཨ་ནི་ཕ་ག་དྲག་སྤྱོད་བྱས་དང་བྱེད་བཞིན་པ་འདི་ལ་ཡ་ཨ་ནི་ང་ཚོ་ངོ་རྒོལ་རྒྱབ་ཡས་དང་མཉམ་པོ་ལ་ཡ་ད་ག་བོད་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་མཚོན་ཡས་ཀྱི་ལས་འགུལ་རྣམ་པ་གཅིག་ཆགས་བསྡད་ཀྱི་ཡོད། ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་བོད་མི་རྒན་གཞོན་ཁག་ཅིག་ལ་ཡང་ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་དགོས་པའི་གལ་གནད་རང་བཞིན་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ཨ་ནི་ད་ལན་གསུམ་བཅུའི་དུས་ཆེན་དེ་བོད་དེ་ནི་རྒྱ་མི་གི་སྟ་རེ་གཅོད་མཉམ་པོ་དེ་བྱས་པ་ནས་བཟུང་ནས་ད་བར་དུ་ལ་དེ་ནི་བའི་གསུམ་བཅུའི་དུས་ཆེན་ལོ་རྟག་པར་སྲུང་བརྩི་གནང་གི་ཡོད་རེད། ཨ་ནི་དེ་ཡིན་ཙང་ཨ་ནི་དེ་ཡོང་དགོས་ཡ་དེ་སྤྱན་རས་གཟིགས་ཀྱི་བཀའ་སློབ་མང་པོ་ཕེབས་ཀྱི་འདུག་ད་མེད་བོད་ལ་ལོག་ཡ་ཡོང་གི་རེད་ཟེར། ཨ་ནི་ང་བའི་སེམས་པ་དགའ་དྲགས་ཏེ་ཨ་ནི་ད་ལན་དེ་གསུམ་བཅུའི་དུས་ཆེན་དེ་ལ་བཅར་ཡ་དེ་ནི་བོད་ལ་ཕར་མགྱོགས་པོ་ལོག་ཡ་ཡོང་བསམ་ནས་ཨ་ནི་དེའི་དོན་དག་ལ་དེ་ནི་ངས་དེ་སྐུ་མདུན་དགུང་ལོ་16་ནས་བཟུང་སྐུ་ངལ་བརྒྱབ་ནས་དེའི་དོན་དག་དེ་ད་ལན་པ་ཚོ་ལ་ཨ་ནི་སྐུ་མདུན་གྱི་ཞེ་པོ་ཅིག་སྐུ་དྲིན་བསྐྱངས་ང་དེ་ཡིན་པ་ད་ང་ཚོ་སྐུ་མདུན་གྱི་བཀའ་སློབ་རྡོ་རྗེ་གདན་ལ་བར་བར་སོང་ནས་བོད་ལ་ད་མེད་ལོག་ཡ་ཡོང་གི་རེད་གསུངས་ནས་དེ་གི་ནི་མེད་ང་ལྷག་བསམ་དགའ་ཐག་ཆོད་ནས་ཨ་ནི་ད་ལན་དེ་གསུམ་བཅུའི་དུས་ཆེན་ལ་བཅར་ཡོང་ཡིན། ད་བོད་ལ་དེ་རྒྱ་མི་གི་ཨིན་དེ་གདུག་རྩུབ་གནག་རྩུབ་བཏང་དུས་ས་ལ་ད་དམིགས་ཡུལ་ང་རང་དེ་སེམས་ནས་ཡོང་བ་ཡིན། དེ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་མེད་ཀྱི་དམིགས་ཡུལ་ཅིག་འཁྱེར་ཡོང་བ་ཡིན། དེ་སོང་ཙང་དེ་རྒྱ་མི་གི་དཀའ་ངལ་དེ་འདྲས་ཅིག་སྤྲད་ཀྱི་འདུག་བོད་ལ། ད་དེང་སང་ཨི་ཀ་ད་ཅིག་དཀའ་ངལ་སྤྲད་ཀྱི་འདུག་ དེ་སོང་ནས་ང་རང་དམིགས་ཡུལ་དེ་ཟིན་ནས་ཡོང་བ་ཡིན། ནི་ད་ག་རང་ཡིན། ད་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་ལ་གནང་ནས་ཚང་མས་གི་སེམས་ཤུགས་ཆེན་པོ་ཁྱེར་ནས་དེ་འདྲ་ཅིག་ལས་འགུལ་སྤེལ་རོགས་རེད། ཚང་མ་ལོག་ལ་དེ་འདྲ་ཅིག་ཞུ་ཡས་གི་འདོད་པ་དེ་འདྲ་ཅིག་བྱུང་སོང་ང་རང་། ཕྱི་ལོ་1959ནས་ད་ལྟ་བར་དུ་ད་ལོ་65ཙམ་འགྲོ་རེད། འདི་ནང་ལོགས་ལ་ང་ཚོ་གི་བོད་ནང་ལ་ཡོད་རྒྱལ་གཅེས་དཔའ་བོ་དང་རྒྱལ་གཅེས་དཔའ་མོ་ཚོ་གི་རང་ལུས་སྐུ་སྲོག་མེ་སྐྱོན་དང་རྒྱུ་མཚན་ད་ལྟ་ནས་ཨ་ནི་ང་ཚོ་གི་འདི་བསྐྱར་དུ་ཡང་དྲན་གསོའི་གི་ཆེད་དུ་དང་ཨ་ནི་ད་ལྟ་ཆ་ལ་ཡིན་པ་ཆ་བཞག་ན་བོད་ནང་ལོགས་ལ་གནས་སྟངས་མང་པོ་བྱུང་བསྡད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ང་ཚོ་རྒྱབ་སྐྱོར་དེ་ཡང་གཅིག་བྱས། དམིགས་བསལ་གྱི་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་ཚོ་གི་དྲན་རྟེན་བྱས་དེའི་ཆེད་དུ་ཡང་ཨ་ནི་ང་ཚོ་གི་ད་རིང་ཚང་མ་མཉམ་རུབ་བྱས་ནས་སྐད་འབོད་བརྒྱབ། ཨ་ནི་ད་རིང་གི་ཉི་མ་འདི་ཡང་མི་མང་ཚང་མ་གི་དམིགས་བསལ་ད་ལྟ་བཙན་བྱོལ་ལ་ཡོད་རྒྱུ་མི་མང་ཚང་མ་ལ་ཡང་དྲན་གསོ་བཏང་ང་དང་ཨ་ནི་སེམས་ནང་ལ་ང་རྒྱལ་ཅིག་སྐྱེ་ཡ་ཆེད་དུ་ཨ་ནི་ང་ཚོ་གི་ད་རིང་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་བ་རེད་བསམ་གྱི་འདུག་ང་རང་། ཨ་ནི་ང་སྐད་འབོད་ཡོང་ཡོང་དེ་དག་ང་རང་ཚོ་བོད་ཕྱི་གཉིས་གཅིག་ལ་འཛོམས་ཡོད་གི། ཨ་ནི་རྒྱ་གར་གཞུང་ལ་ཡ་ད་ང་ཚོ་སྐད་འབོད་རྒྱབ་ཅིག་བྱས། ཨ་ནི་སྨོན་ལམ་བྱས་ཏེ་སྟོན་གྱི་ཡོད། ཨ་ནི་ཚང་མ་གི་དངོས་གནས་སྤྱན་རས་གཟིགས་ཀྱི་བསམ་དོན་འགྲུབ་པའི་གི་ཆེད་དུ་ཨ་ནི་ཞག་འཛམ་བུ་གླིང་ལ་ཁོང་གིས་ཞི་བདེ་གནང་དགོས་དེ་བསམ་དོན་འགྲུབ་པ་གི་སྨོན་ལམ་བྱས་ཡོང་བ་ཡིན་འདུག། ད་དུང་ལྷན་ཚོགས་ཁག་དེ་དག་གི་རྒྱུན་ལས་རྣམ་པས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཉིན་མོ་སྟེ། མཱི་སོར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་ལ་སྨོན་ལམ་ཚོགས་འདོན་གནང་བ་དང་དགོང་དྲོ་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་མ་ཟད་པའི་གི་ལྷན་ཚོགས་ཁག་དེ་དག་ཐུན་མོང་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེའི་མཚན་ཐོག་ལ་ཡང་བོད་དོན་དང་འབྲེལ་བའི་ཞུ་སྙན་ཞིག་ཀྱང་ཕུལ་གནང་ཡོད་པ་རེད་འདུག། རྒྱ་ནག་སྲིད་གཞུང་ནས་ཨ་ནི་ཕ་གིའི་ཨ་ནི་བོད་ཁམས་སྡེ་དགེ་རྫོང་ནང་ལོགས་ལ་ཡ་ད་ཆུ་མཛོད་གསར་རྒྱག་རེད། ཨ་ནི་ལྷག་པར་དུ་གྲོང་སྡེ་འདུག་པ་གནས་སྤོས་བྱེད་ཡ་འདི་ཚོ་ཨ་འཕྲལ་མ་ཉིད་དུ་ཨ་ནི་མཚམས་འཇོག་བྱེད་དགོས་འདུག། ཨ་འདི་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཨ་ནི་འདུག་ཟེར་ནས་རྒྱ་ནག་གཞུང་ལ་ཡ་ཨ་ནི་གནོན་ཤུགས་སྤྲད་རོགས་གནང་ཟེར་ནས་ང་ཚོ་འདུག་འཁོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཨ་ནི་རྦད་དེ་དགོས་ཀྱི་འདུག་ཟེར་ལབ་ཡ་དེ་ང་ཚོས་འདི་གཅིག་དང་བོད་ནང་ལ་རྒྱ་མི་གིས་མནར་གཅོད་བཏང་ཡ་དེ་ཚོ་ག་ལ་གང་འཚམ་ཅིག་ད་མ་འདུག་བྱས་ནས་མཚམས་འཇོག་བྱེད་དགོས་འདུག་ཞུས་ཡོད་རེད། དེ་དང་ཕྱོགས་མཚུངས་ད་ལྟ་ཨ་ནི་གཙོ་ཆེ་ཤོས་པཎ་ཆེན་རིན་པོ་ཆེ་དབུས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་གང་མགྱོགས་ནས་མྱུར་དུ་གློད་གྲོལ་བཏང་དགོས་ཡ། ཨ་ནི་ང་རང་ཚོ་བོད་མིའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞུ་ནས་རེད། བོད་མིའི་སྒྲིག་འཛུགས་དང་མཉམ་པོ་ལ་ཨ་ནི་བོད་རྒྱ་གཉིས་ཞི་མོལ་དགོས་ཀྱི་འདུག་ཟེར་ནས་ང་ཚོ་འོ་དགོས་འདུན་ཁག་འདི་ག་ཚོད་ཅིག་བཏོན་བྱས། ད་རིང་གི་ང་ཚོའི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཞུ་ནང་འདི་ག་ཚོད་འཁོད་ཡོད་རེད་ཞུ་ཡ་ཡིན། ད་ལན་དེ་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མེང་ལོར། ད་ག་ནང་བཞིན་ཨུ་ཊི་སོགས་ས་གནས་ཁག་སོ་སོའི་ནང་ལོགས་ལ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་དང་མོན་གྷོ། ས་གནས་ཁག་སོ་སོའི་ནང་ལོགས་ལ་གཞུང་འབྲེལ་མཛད་སྒོ་ཚོགས་པའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་རྫོང་དཔོན་ལས་ཁུངས་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སུད་སི་དང་ལི་ཐན་སི་ཏན་བོད་རིགས་ཚོགས་པ་གི་སྣེ་ཁྲིད་འོག་གསུམ་བཅུའི་དུས་དྲན་ཐེངས་65པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོ་མདུན་ངོ་རྒོལ་སྐད་འབོད་དང་གོམ་བགྲོད་ཀྱི་ལམ་ནས་སྲུང་བརྩི་གནང་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། Oh, wake up, Switzerland! Wake up, world! སུད་སི་ཁུལ་གསུམ་བཅུའི་དུས་དྲན་ཐེངས་65པ་འདི་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་བོད་མིའི་གནས་ཡུལ་ས་གནས་25ནས་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་བརྒྱུད་མི་གྲངས་1000ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སུའེ་སན་གྱི་མདུན་ལྷན་འཛོམས་ཀྱིས་པ་ལ་སུའེ་སན་ནས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations! Wake up, wake up! United Nations! Wake up, wake up! UNO! We want justice! མཚམས་དེར་བོད་དོན་རྒྱབ་སྐྱོར་བ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ནེ་ཀོ་ལཱས་ཝེར་ཏེར་མཆོག་ནས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། Die Leben ist jetzt sehr schlecht in Tibet und die Beijing-Regierung བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་ང་ཚོས་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུས་པའི་སྒོ་ནས་རྒྱ་ནག་གཞུང་གིས་བོད་ནང་རྣམ་པ་འདྲ་མིན་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་གྱིས་བོད་རྒྱའི་དཀའ་རྙོག་འདི་ཞི་མོལ་གྱི་ལམ་ནས་སེལ་དགོས་པའི་སྐུལ་ལྕག་བྱེད་ཀྱི་ཡོད་ལ། ང་ཚོས་བོད་དོན་ལ་ད་མུས་བཞིན་རྒྱབ་སྐྱོར་ཞུ་གི་ཡིན་ཅེས་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་ རོའི་ནེ་ལོན་ཆི་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར། སུད་བོད་མཐུན་ཚོགས་ཚོགས་པས་བོད་དོན་ལ་དེ་ལྟར་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། Engagieren uns, dass die Schweizer Bevölkerung und die Entscheidungsträger in der Schweiz auf allen politischen Ebenen sich für Tibet einsetzen. རྒྱ་ནག་གུང་ཁྲན་ཏང་གིས་ཉམ་ཆུང་བོད་མིའི་ཐོག་ཁྲག་དྲི་བྲོ་བའི་དྲག་གནོན་དང་། བོད་མི་རྣམས་ཀྱི་རང་དབང་སྒེར་ལངས་བྱས་ཏེ་མི་ལོ་65་འཁོར་བའི་ཉིན་འདིར་ང་ཚོས་མུ་མཐུད་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་གསལ་བསྒྲགས་ཞུས་པ་དང་ཆབས་ཅིག་འདས་པའི་དུས་ཡུན་གྱི་རིང་ང་ཚོ་སུད་སི་གཞུང་མང་གཉིས་ནས་བོད་དོན་ལ་ཆུ་བོའི་རྒྱུན་བཞིན་རྒྱབ་སྐྱོར་ཞུས་ཡོད། ང་ཚོའི་གྲོས་ཚོགས་ཀྱི་ནང་དུའང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཡོད། ཁོང་རྣམ་པ་ཚོས་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་གིས་བོད་དོན་ལ་རྒྱབ་སྐྱོར་གྱི་རྨང་གཞི་བརྟན་པོ་ཡོད་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། འཛམ་གླིང་གི་དབུ་ཁྲིད་རྣམ་པ་རེད། འཛམ་གླིང་གི་མི་མང་རེད། ལྷག་པར་དུ་ཡང་རྒྱ་ནག་གི་དབུ་ཁྲིད་དང་མི་མང་། ཨ་ནི་ང་རང་ཚོ་བོད་པ་གཞིས་བྱེས་ཚང་མ་ལོག་གི། ང་ཚོ་གི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་དང་། ཐབས་ལམ་དེ་འཚེ་མེད་ཞི་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞིན་པའི་གཉིས་སྨན་དབུ་མའི་ལམ་དེ་ལ་ཡང་དག་པ་ཅིག་ཡིན་པ་དང་། འཛམ་གླིང་ལ་མིག་དཔེ་བཟང་པོ་གཏོང་བཞག་པ་ཡིན་པ། ང་ཚོ་གི་བོད་ཀྱི་བདེན་མཐའ་གསལ་བ་གི་ཐབས་ལམ་ལ་ཡང་བླ་ན་མེད་པ་ཅིག་ཡིན་པ་དེ་ཚང་མས་ཀྱི་ཧ་གོ་བའི་ཐོག་ནས། དེ་དང་ཆབས་ཅིག་མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་ཙང་། རང་གཞན་ཚང་མས་མཐུན་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་ཚང་མས་འབད་བརྩོན་གནང་དགོས་ཅེས་སྐུལ་མ་མཛད་སོང་། ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ཐེངས་འདིའི་ལས་འགུལ་གྱི་འབོད་སྒྲ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་སྒྲོག་འགྲེལ་གནང་དོན་དུ། ཨ་ནི་ང་རང་ཚོ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ནང་ལ་ད་སྙན་གྲགས་ཅན་པའི་གི་དབུ་ཁྲིད་ཅིག་ཡོད་དུས་ཙང་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་བཞུགས་པའི་སྐབས་སུ་ང་ཚོས་ཀྱི་འཐབ་རྩོད་དེ་བདེན་མཐའ་གསལ་གྱི་འབད་བརྩོན་འདི་བོད་མི་ཚང་མས་གནང་རོགས་གྱིས་འབོད་སྐུལ་ཞུས་ཡོད། མཇུག་ཏུ་ལས་འགུལ་དེར་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུ་གི་ཡིན། གཉིས་ནས་གང་ཡིན་ཟེར་ན། ད་སུད་སི་ཡིན་ནའི་རེད། ད་ལྟ་ཡུ་རོབ་ཁུལ་ལ་ཡ་ད་རྒྱ་མི་ལ་ཡ་ཚོང་འབྲེལ་ཤུགས་ཆེན་པོ་ཡོད་དུས་བྱེད་ཀྱི་ཡོད་ན། ངས་ད་དེ་ཁོང་ཚོའི་གི་དྲིལ་བུ་འདི་འཁྱེར་ནས་ཁོང་ཚོ་ཡག་ག་གོ་ཡོང་བསམ་ནས། ཁོང་ཚོའི་དྲིལ་བུ་འདི་འཁྱེར་ནས་ཨ་ནི་ངས་གཟབ་གཟབ་བྱེད་རོགས་གྱིས། Wake up, wake up, Switzerland. སུད་ཙི་ལན་ཡར་ལངས་དགོས་རེད། ད་གང་ལྟར་རྒྱ་མི་མཉམ་དུ་ཚོང་རྒྱག་ཡིན་ནའི་རེད། རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་མཚམས་བཞག་དེ་རིང་གི་ཉིན་མོ་དེ་ལ་ནི་རང་དབང་སྒེར་ལངས་བྱས། ཐེངས་མ་དང་པོ་དེ་དེ་རྗེས་དྲན་བྱེད་ཡ་བྱས། དེ་རིང་དེ་ལ་ད་ལོ་65་འཁོར་བའི་ཨ་ནི་དེ་གི་དྲན་གསོ་ཞུ་ཡ་དང་། ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་རེད། འདས་གསོན་ཡོངས་ཀྱི་ཨ་ནི་རྗེས་དྲན་དང་གུས་འདུད་དང་དེ་འདྲ་གི་ཆེད་དུ་ཨ་ནི་དེ་ལ་སླེབས་ཡ། འདི་ཕྱི་ནི་ང་ཚོ་གཞོན་སྐྱེས་ཚོ་ནས་ང་འདི་ལབ་ཡ་ཡོད། ང་ཚོ་མུ་མཐུད་ནི་གདོང་ལེན་བྱེད་ཡ་ཡིན། ད་ང་ཚོ་གཞོན་སྐྱེས་ཚོ་ང་ཚོ་ད་རྒན་པ་ཚོ་ནས་མུ་མཐུད་ནི་གདོང་ལེན་བྱེད་ཡ་ཡིན་པ་འདི་ཧ་གོ་འདུག་ད་རིང་ང་ཅིག་ཅོ་ཅོ་དང་ཨ་ཅག་ཕའི་བོད་ཚང་མ་ལ་ང་ད་རིང་སྐད་ཆ་བཤད་ག་ལེ་ཡིན། ང་ཚོ་ཅིག་ཅོ་ཅོ་དང་ཨ་ཅག་ཚང་བོད་ལ་ཉི་མ་རྟག་པར་མྱང་གོ་རེད། ཨ་ནི་ང་ཚོ་ཕྱི་རྒྱལ་ལ་མི་ཚང་མ་ཡོད་ར། Privilege དང་rights དང་མང་ང་ཡོད་ར། འོན་ཚང་མ་ང་ཚོས་བེད་སྤྱོད་བཏང་དགོས་རེད། ཁམས་སྡེ་དགེ་གི་རྫོང་ལ་ཨ་ནི་འདུག་བྱས་ནས་ཁོང་ཚོས་ཀྱི་ཆུ་མཛོད་ཅིག་བརྒྱབ་ཀྱི་ཡིན་ཟེར་ལ། འདི་གཡས་གཡོན་ལ་བསྡད་མཁན་གྱི་ཨ་ནི་ཡུལ་མི་དང་དགོན་པ་དེ་ཚོ་ལ་འདུག་བྱས་ནས་ས་དེ་ནས་ས་སྤོས་དགོས་ཡོད་ཟེར་ལ་ནས། འདི་ཁོང་ཚོས་ཀྱི་ཨ་ནི་བཙན་དབང་བྱས་ནས་བྱས་པ་དང་། འདི་ཨ་ནི་ཐབས་ཇུས་དང་ང་ཚོས་ཀྱི་ངོ་རྒོལ་ཡོད་ཟེར་ལ་ནས། དེ་རིང་འདུག་བྱས་ནས་འབོད་སྒྲ་ཅིག་འདུག་ཞུས་པ་ཡིན་ཞུ་ཡ་ཡིན། མཐའ་སྡོམ་དུ་ས་གནས་སྐུ་ཚབ་དོན་གཅོད་ཀྱི་མགྲིན་ཚབ་ཆོས་བཟང་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སྟེ་ལས་འགུལ་མཇུག་བསྡོམས་གནང་སོང་། ལོ་འདིའི་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གནང་སོང་། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ལ་དྭགས་ས་གནས་སུ་བོད་མི་རྣམས་ནས་གསུམ་བཅུ་གི་དུས་དྲན་སྲུང་བརྩི་ཞུས་འདུག་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་འདིའི་སྐོར་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་ལོ་ལྟར་བཞིན་གསུམ་པའི་ཚེས་10་ཉིན་འཛམ་གླིང་ས་ཕྱོགས་གང་སར་བོད་པ་དང་བོད་པའི་རྒྱབ་སྐྱོར་བ་རྣམས་ཀྱིས་བརྩི་སྲུང་ཞུ་གི་ཡོད་པ་ནང་བཞིན་གྱི། དེ་རིང་གསུམ་བཅུ་དུས་དྲན་ཐེངས་65་པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཡང་ལ་སྤྱི་ལས་ཁུངས་གཙོས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་མཉམ་རུབ་ཀྱིས། གླེ་སྨན་རྩིས་ཁང་ནས་གླེ་སྤོ་ལོ་ཐང་བར་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་དང་ས་གནས་ཀྱི་བོད་མི་རྣམས་མཉམ་འཛོམས་ཀྱིས་ཞི་བའི་གོམ་བགྲོད་གནང་སོང་། ཞི་བའི་གོམ་བགྲོད་གནང་བའི་སྐབས། འདི་ག་རླུང་འཕྲིན་ཁང་ནས་ས་གནས་ཀྱི་བོད་མི་ཁག་ཅིག་ལ་བོད་པ་མི་རེ་ངོ་རེ་ནས་ག་འདྲ་འགན་འཁྱེར་དགོས་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ད་རིང་ལས་ཀ་ག་ཚོད་གལ་ཆེན་པོ་ཡོད་ན་གི་ད་རིང་ལས་ཀ་དེ་མེད་ན་མེད་ཐབས་ཅིག་མ་རེད་བ། སང་ཉིན་ཡང་བསྐྱར་བྱེད་ཡ་ཡོད་རེད་བ། ཡིན་ན་ང་ཚོ་ད་རིང་དེ་ལ་སྐད་འབོད་བྱས་ཏེ་ད་རིང་ང་ཚོ་གི་མ་རྒྱག་ན་སང་ཉིན་ཡང་བསྐྱར་ཡོང་ཡ་ཡོད་མ་རེད། ང་ཚོ་དེ་ལོ་གཅིག་ནང་ལ་ཚར་གཉིས་ཡོད་རེད། གསུམ་བཅུ་དུས་དྲན་གཅིག་དང་བོད་མིའི་སྒེར་ལངས་གཅིག་འདིའི་ཉིན་མོ་འདི་ལ་ང་རང་ཚོ་བོད་མི་ཚང་མ་ཡོང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ལས་ཀ་སྤྱི་བཏང་གི་འཚོ་བའི་དོན་དག་གལ་ཆེན་པོ་ཡོད་སྲིད་ཀྱི་རེད་བ། ཡིན་ཡང་གི་ད་རིང་ཉིན་མོ་འདི་ད་ཧ་ལས་པའི་གལ་ཆེན་པོ། ང་ཚོ་ང་རང་ཚོ་སྐྱབས་བཅོལ་ལ་ཡོད་པའི་བོད་མི་ལས་ཀ་བྱེད་ད་དེ་སྐད་འབོད་རྒྱག་ཡ་ད་རིང་གཅིག་པུ་དུས་ཚོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་བསམ་ནས། བོད་ཤོར་ན་རང་བཙན་གྱི་དོན་དག་ལ་ད་དེ་གལ་ཆེན་པོ་ཡིན་པ་དེ་གསུམ་བཅུའི་དུས་ཆེན་གྱི་འོ་དེ་རེད། རྩ་བ་ཆེན། ཚོར་བ་ཟེར་ན་ད་ཅིག་ཡོད་ར། ད་སྐད་རྒྱབ་དུས་མ་ལ་ར་ད་དེ་སྙིང་ཚང་མ་མགྱོགས་ཧར་བིཊ་ཚང་མ་དེ་མགྱོགས་ཆགས་འགྲོ། ད་འོ་དེ་བྱེད་དུས་མ་ལ་དེ་སྐད་ཆེ་ཟེར་གོ་སྐྱོ་འགྲོ་ཚོར་རེ་འགྲོ་ལེ་བའི་འཇོ། དེ་མཉམ་ལ་ཨ་ཅག་ཨ་ཤི་པན་ཏེ་དང་ཁོང་ཚོ་གི་ཞབས་སྐྱོར་འགྲོ་ད་ཤ་ཚ་དང་བུད་མེད་ཚོགས་པ་འགྲོ་ད་ཚང་མ་གི་སྐད་འབོད་རྒྱབ་སྐྱོར་འགྲོ་ད་ཚང་མ་མཐོང་ར། ལས་ཀ་བྱེད་སྐྱོར་ད་ཚང་མ་མཐོང་། དེ་སེམས་ཤུགས་སྤར་རེ་འཇོ། སེམས་ཤུགས་སྤར་ད་ཁོང་ཚོ་འགྲོ་བྱེད་དགོས་འདུག་གི་ས་བའི་འཇོ་ཆེ་མ་ཆེན་པོ་ཆགས་དང་འོ་དེ་འགྲོ་ཚོར་བ་སླེབས། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ད་རེས་འདི་གལ་ཆེན་དུས་ཆེན་ཡིན་པ། ང་རང་ཚོ་བློ་ངག་སེམས་གསོའི་རེ་བོད་ཀྱི་ས་ཤོར་ནས་དཀའ་ངལ་འདི་འཕྲད་བསྡད་ཡོད་རེད་བ། དེ་འདྲའི་ཅིག་གང་རྒྱ་མི་གུང་ཁྲན་གྱི་ས་ཆ་ཟས་བཞག་པ་ང་ཚོ་འདུ་ནི་ཡག་པོ་རེད་ཧ་གོ་དོན་དོ་རེད་བ། འོ་དེ་ལ་བལྟས་ནས་ང་ཚོ་དེ་གལ་ཆེན་དུས་ཆེན་ཡིན་པ་དེ་ཧ་གོ་དགོས་པ་རེད། གང་ལོ་སྤུ་གུ་ཆུང་ཆུང་ཅིག་ད་རང་སྐྱེས་པའི་སྤུ་གུ་ཡིན་ན་གོ་དགོས་ཆགས་འདུག་བ། འོ་དེ་སོང་དུས་གལ་ཆེན་དུས་ཆེན་ཞེ་པོ་ཅིག་རེད་ཞུ་དགོས། དེ་ཡང་ནས་ཉིན་མོ་དེ་ང་རང་ཚོ་བོད་མི་ས་ཕྱོགས་ག་བ་ན་དཔེ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ད་ལྟ་དུས་ཚོད་དེ་ཛ་དྲག་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་རང་བཙན་དོན་དག་རེད། བོད་མི་ཚང་མ་དོན་དག་རེད། བོད་པའི་ལས་འགན་བྱེད་པའི་ཆ་ནས་མཉམ་ཞུགས་བྱས། གང་ཡིན་ཟེར་ན། བོད་མི་རྒན་པ་དེ་ཚོ་གི་མིག་དཔེ་བཟང་པོ་སྟོན་གྱི་འདུག་ཟེར་བ་ཞིག་ན། རང་ཉིད་བོད་པ་ཞིག་ཡིན་པའི་ཚོར་བ་ཅིག་ཡོད་པའི་ཕྱིར་ནས་ནི་མཉམ་ཞུགས་གནང་གི་ཡོད་ལ་ཡིན། བཙན་བྱོལ་ལ་ང་ཚོ་བོད་མི་སླེབས་པའི་གཞུག་ཡིན་ནའི་རེད། ཨ་ནི་ང་རང་འདྲ་ཞིག་ན་ནི་བཙན་བྱོལ་ལ་སྐྱེས་ཤིང་ནས་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་འཐབ་རྩོད་པ་ཡིན། ད་སྐྱིད་སྡུག་ཁོ་རང་ནི་འཐབ་རྩོད་པ་ཞིག་ཡིན་དུས་སྐབས་སུ་ལ་ཨ་ནི་གསུམ་བཅུ་དུས་དྲན་ལ་སླེབས་དང་མ་སླེབས་དང་ཨ་ནི་གསུམ་བཅུ་དུས་དྲན་གལ་ཆེན་པོ་རེད་དང་མ་རེད་ལབ་ཡ་དེ་དྲི་བ་ཁོ་རང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་བོད་ཀྱི་ནང་ལོགས་ལ་བོད་མི་དེ་ཚོ་ལ་རང་དབང་ཡོད་མ་རེད། ནས་ང་ཚོ་རང་དབང་ལུང་པ་ཅིག་ལ་ཡོད་པའི་ཞོར་ལ་ཨ་ནི་ང་ཚོས་སྐད་མ་བརྒྱབ་ན་སུས་རྒྱག་གི་རེད། ང་ཚོས་མ་བྱས་ན་སུས་བྱེད་རེད་ལབ་ཡ་ཅིག་ཨ་ནི་བོད་རྒྱལ་ལོ། ཡང་ཞི་བ་གོམ་བགྲོད་ཚོགས་མཚམས་སུ་ལ་དྭགས་གླེ་སྤོ་ལོ་ཐང་དུ་མཛད་སྒོ་གོ་སྒྲིག་ཞུ་བའི་ནང་ལ་དྭགས་ས་གནས་ཀྱི་ཆོས་ཚོགས་ཁག་གི་སྐུ་ཚབ་བོས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ལས་ཚབ་རིག་འཛིན་རྡོ་རྗེ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་བའི་ནང་། དེ་རིང་རྒྱ་མིའི་གདུག་རྩུབ་འོག་བོད་མི་གཅིག་པུ་མ་རེད། ཡོང་རྒྱུའི་དུས་ཚོད་ལ་རྒྱ་གར་ལ་ཡང་དུས་ཚོད་ཁག་པོ་ཡོང་རྒྱུ་ཡི་ཉེན་ཁ་འདུག་དེ་རིང་སྡིངས་ཆ་འདིའི་བརྒྱུད་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ཚང་མ་འདྲ་བོ་དེ་འདྲའི་དཀའ་ལས་རྒྱབ་མཁན་འཇིག་རྟེན་ན་ལུས་ཡོད་མ་རེད། ཁྱེད་ཚོའི་ཞི་བ་དང་མཉམ་འཐབ་རྩོད་ལ་རྒྱུ་དེ་དུས་ཀྱི་དགོས་མཁོ་རེད། དེ་རིང་ལ་དྭགས་ནང་གི་ཆོས་ལུགས་ཚང་མ་ཐོན་ཡ་དེ་ཁྱེད་ཚོའི་རྒྱབ་སྐྱོར་ལ་ཡིན། ཡང་ཨན་ཇུ་མན་ཨི་མ་མའི་ཚོགས་པའི་ཚོགས་གཞོན་ཤེག་ན་ཛིར་ཨ་མེད་ལགས་ཀྱིས་གསུང་བཤད་གནང་བའི་ནང་། ཉི་མ་གཅིག་བོད་ལ་རང་དབང་རང་བཙན་ཐོབ་པའི་རེ་བ་ཡོད། ང་ཚོ་ཚང་མ་གཅིག་སྒྲིལ་དང་མཉམ་བརྩོན་འགྲུས་བྱས་ནས་བོད་ཀྱི་རང་དབང་ལ་འཐབ་རྩོད་བྱས་པ་ཡིན་ན་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་རེད། ཁྱེད་ཚོ་སྐུལ་མ་དང་དགོས་མཁོ་ག་འདྲ་ཞིག་ཡོད་ན་མགྱོགས་པོ་སྒྲུབ་པའི་ངས་ཨ་ལ་ལ་གསོལ་བ་འདེབས་ཀྱི་ཡོད། ང་ཚོ་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཕྱོགས་ནས་ཞུ་ཡ་ལ་ཁྱེད་ཚོའི་སྐད་འབོད་དེ་མུ་མཐུད་གནང་རོགས་ཞུ་ཡ་ཡིན། མི་སུ་ཞིག་གིས་མུ་མཐུད་དེ་འདྲ་དཀའ་ལས་བརྒྱབ་པ་ཡིན་ན་ཉིན་གཅིག་དངོས་གནས་འབྲས་བུ་ཐོན་གྱི་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་སྤོ་ལོ་ཐང་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཨ་རིའི་ཕོ་བྲང་དཀར་པོ་གི་བར་སྐད་འབོད་གོམ་བགྲོད་ཀྱི་གསུམ་བཅུ་གི་དུས་དྲན་ཐེངས་65་པ་དེ་སྲུང་བརྩི་གནང་བའི་སྐོར་ལ་ཁྱེད་ཉིད་གསར་འགོད་པ་ལྕགས་མོ་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། Shame on China! Shame on China! Shame, shame, China, shame! Shame, shame, China, shame! གསུམ་བཅུ་དུས་དྲན་ཐེངས་65་པ་དེ་རྒྱ་གར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སྲུང་བརྩི་བྱེད་བཞིན་པ་བཞིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུ་དུས་དྲན་ཐེངས་65་པ་དེ་སྲུང་བརྩི་བྱས་ཡོད་པ་རེད། Long live the Dalai Lama! Long live the Dalai Lama! Long live the Dalai Lama! ཕྱི་ལོ་1959་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་པར་བརྟེན། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གཙོ་བྱས་པའི་བོད་མི་བརྒྱད་ཁྲི་ལྷག་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་བ་ནས་ད་ལྟའི་བར་མི་ལོ་65་ཕྱིན་ཡོད་ལ། ཕྱི་ལོ་2024་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ཨ་རིའི་རྒྱལ་སར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་གསུམ་བཅུ་དུས་དྲན་ཐེངས་65་པ་སྲུང་བརྩིའི་མཛད་སྒོ་འགོ་བཙུགས་པའི་སྟེང་། ཐོག་མར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ནས། ལོ་རེའི་གསུམ་བཅུ་དུས་དྲན་ཉིན་མོ་འདི་སྲུང་བརྩི་གནང་དགོས་པའི་གལ་གནད་ཐད་གསུངས་བྱུང་། ད་སྤྱི་ལོ་དུས་སྐབས་56 57་ལོ་ལ་བོད་པ་མང་པོ་ཅིག་འདུག་རྒྱ་མི་གི་གདུག་རྩུབ་འོག་ལ་མྱངས། ཨ་ནི་བོད་པ་མང་པོ་བསད། འདི་ནས་དཀའ་ངལ་མང་པོ་འཕྲད་ཡོད་རེད། ཡིན་ནའི་ད་ང་ཚོའི་འཐབ་རྩོད་འདི་ད་ལྟ་བར་དུ་ད་ལྟའི་འདུག་འགྲོ་བསྡད་ཡོད་རེད། ད་ ད་ད་ལྟའི་གནས་སྟངས་ལ་ལྟ་བ་ཡིན་ནའི་རོ། བོད་ནང་ལ་བོད་པ་དེ་ཚོའི་སེམས་ཤུགས་ག་འདྲས་འདུག་དཀའ་ངལ་འདི་འདྲའི་འོག་ལ་ད་དུང་སོ་སོའི་གི་འདི་གདོང་ལེན་བྱས་ཏེ་ངའི་བསམ་པ་ལ་ད་ང་ཚོ་གི་ཁོང་ཚོ་ལ་ཅིག་ཕྱི་ལོགས་ལ་དེ་ངའི་བོད་པ་དེ་ཚོས་ང་ཚོའི་གི་ཐོག་ལ་ཅིག་རོགས་པ་བྱེད་ཀྱི་རེད། ཁོང་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་ཁོང་ཚོའི་གི་དཀའ་ངལ་དེ་སྤུངས་ཐུབ་ཀྱི་རེད་བསམ་ནས་ཅིག་སྤོབས་པ་འདྲ་བོ་ཅིག་ད་ཡོད་རེད་བསམ་གྱི་འདུག་ར། དེ་བཞིན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འཐུས་ཚབ་ནས་བཀའ་ཤག་གི་གསུམ་བཅུ་དུས་དྲན་ཐེངས་65པའི་གསུང་འཕྲིན་སྒྲོག་སྦྱང་དང་། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས། དུས་ཚོད་འདི་ཚོར་བ་ཆེན་པོ་གཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་ད་རེས་ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་ནང་ལོགས་ཀྱི་བོད་པ་ཚོ་ཨ་ནི་སོ་སོའི་གི་ལས་འགུལ་འདི་ལག་པ་ལ་འཁྱེར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་པའི་མི་རིགས་དང་བོད་པའི་རིག་གཞུང་དང་བོད་པའི་ས་འདི་ཨ་ནི་ཚུར་ལེན་ཡག་ལ་ཨ་ནི་ལས་འགུལ་དང་པོ་ལས་འགུལ་དང་པོ་ཟེར་ནས་ད་ལས་འགུལ་ཆེན་པོ་ཅིག་སྤེལ་བ་འདི་ཨ་ནི་ང་ཚོ་བཙན་བྱོལ་སླེབས་བྱས་ནས་རྟག་པ་རེ་ཞིག་ལོ་རྟག་པར་དུ་ཨ་ནི་མཉམ་དུ་འཛོམས་བྱས་ནས་ངོས་འཛིན་བྱས། སྤུ་གུ་ཆུང་ཆུང་ནས་ཨ་ནི་ཡོང་བྱས་ནས་བསྡད་ཡག་ཅིག་གི་དྲན་གསོ་ཅིག་རེད། བྱས་ཙང་ད་རེས་ང་ཚོ་འདི་འཛོམས་དུས་ཚོར་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་མེག་གྷ་ལ་གྷར་ལགས་ཐོག་མའི་འཆར་གཞི་ལྟར་ན་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཐོག་ཕེབས་རྒྱུ་གནང་ཡོད་ཀྱང་། སྐབས་མཚམས་ལས་དོན་གཞན་གྱི་རྐྱེན་པས་དངོས་སུ་བཅར་ཐུབ་མེད་ཀྱང་། དུས་དྲན་ཐོག་གསུང་འཕྲིན་ཞིག་གནང་བ་དེ་ས་གནས་བོད་རིགས་ཚོགས་པའི་ཚོགས་གཞོན་བཀྲ་ཤིས་རབ་བརྟན་ལགས་ཀྱིས་སྒྲོག་སྦྱང་གནང་བྱུང་། Well, last month, more than thousands of Tibetans were arrested after the ཁོང་གི་གསུང་འཕྲིན་དེའི་ནང་ལོ་65འི་གོང་བོད་མི་རྣམས་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་འོག་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། དུས་དེ་ནས་བཟུང་བོད་ནང་གི་བོད་མི་རྣམས་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་པ་དང་། ལྷག་པར་དུ་ཉེ་ཆར་ཁམས་སྡེ་དགེ་གི་ནང་བོད་མི་1000་ཙམ་འཛིན་བཟུང་བྱས་པའི་ཐད་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ། ཨ་རིའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་སོགས་གསུངས་ཡོད་པ་རེད། China is a liar. ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་དང་ལྕགས་མོ་མཚོ་གཉིས་ཀས་ཐུན་མོང་གི་གནས་ཚུལ་འདི་གཏོང་གི་ཡོད། ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་གིས་གོ་སྒྲིག་ཐོག་གསུམ་བཅུ་གི་དུས་དྲན་ཐེངས་65པ་དེ་བཞིན་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལམ་ནས་སྲུང་བརྩི་ཞུས་འདུག་གནས་ཚུལ་འདིའི་སྐོར་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་ཐེངས་65པ་དེ་བཞིན་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལམ་ནས་སྲུང་བརྩི་ཞུས་གནང་སོང་། Shame on CCP! Shame on CCP! Shame on CCP! Learning Tibetan! བོད་པའི་ཆོས་དང་རིག་གཞུང་། མི་རིགས། སྐད་ཡིག་རྩ་གཏོར། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་ཡུལ་མི་གནས་སྤོ་གཏོང་བའི་སྲིད་བྱུས་ལ་བོད་མི་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་མི་ལོ་ཧྲིལ་པོ་65འཁོར་བའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་བཞིན་ཡོད་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཕྱི་རྒྱལ་ཡུལ་གྲུ་ཁག་ག་འདྲ་ཅིག་ལ་བཞུགས་ཡོད་པ་ཡིན་ནའི་སོ་སོའི་གཞུང་དེ་ལ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཨ་ནི་རྒྱབ་སྐྱོར་ལེན་ཐུབ་ཡ། ཨ་ནི་གྲོས་ཆོད་བཞག་ཐུབ་ཡ། འདི་འདྲས་ཀྱི་ང་ཚོ་ཨ་ནི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ཞུ་ཡ་ཡིན། གསུམ་བཅུའི་དུས་དྲན་གྱི་ཉིན་མོ་དང་བསྟུན་ནས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ནང་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ནས། I strongly condemn the brutal crackdown and urge the international community to call on China to free the protesters and halt the construction of the dam. Thank you. རྒྱ་གཞུང་ནས་ཁྲིམས་དང་མི་མཐུན་པའི་བོད་ས་ཡོངས་རྫོགས་ཕྱི་ལོ་1959ལོར་བཙན་འཛུལ་བྱས་པ་དང་བོད་མི་160ལྷག་ཙམ་ཞིག་ནས་སྐུ་ལུས་མེར་སྲེག་གནང་བ། བོད་ཕྲུག་སློབ་མ་ས་ཡ་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པ། བོད་སྡེ་དགེ་ཁུལ་དུ་ཆུ་མཛོད་རྒྱག་རྒྱུའི་ལས་གཞིའི་འོག་བོད་མི་གནས་སྤོས་གཏོང་དགོས་པའི་བཙན་གནོན་འོག་བོད་མི་1000ལྷག་ཙམ་ཞིག་འཛིན་བཟུང་བྱས་པ། ལོ་རྒྱུས་ལྡན་པའི་བོད་པའི་དགོན་སྡེ་ཁག་དྲུག་ཙམ་ཞིག་གཏོར་བཤིག་གཏོང་རྒྱུའི་སྲིད་བྱུས། དེ་བཞིན་བོད་ནང་ཆེས་རང་དབང་སྐྱོ་ཤོས་གཉིས་པ་ཡིན་པའི་ངོ་སྤྲོད་གཏམ་བཤད་གནང་ནས། རྒྱལ་སྤྱིའི་གཞུང་ནས་རྒྱབ་སྐྱོར་དགོས་པའི་རེ་འདུན་ཞུས་པ་སོགས་བྱུང་འདུག་ད་དུང་གསུམ་བཅུའི་དུས་དྲན་ཐེངས་65པ་དེ་བཞིན་ཁེ་ན་ཌ་བོད་མིའི་གནས་སྡོད་ཨོ་ཊ་ཝ་དང་ཝེན་ཀུ་ཝར། ཀལ་གྷ་རི་བཅས་སུ་ཡང་དུས་ཚོད་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་བཞིན་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོ་གིས་ས་ལ་སྒར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་དམར་བོད་ནས་ཕར་བཞུད། རྒྱ་དམར་བོད་ནས་ཕར་བཞུད། China lies, people die. China lies. རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་རྣམས་འདུ་འཛོམས་ཀྱིས་ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་དེ་སྲུང་བརྩི་ཞུས་གནང་སོང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་10་ཉིན་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་དང་། བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་ས་ལུ་སྒར་ས་གནས་གཞོན་ནུའི་དྲུང་ཆེ་ཀརྨ་ཉི་མ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟ་ཤི་ལི་གུ་རི་གི་རྒྱལ་ས་ད་ལྟ་པ་ནི་ཊང་གི། པ་ནི་ཊང་གི་ནས་འགོ་བཙུགས་ནས་ནས་ད་ལྟ་བི་ཤྭ་ནཱཐ་མོལ་སིནེ་མ་ཧོལ་བར་དུ་འདུག་སེ་བྱས་ནས་ང་ཚོ་གི་གོམ་བགྲོད་འགྲོ་ཡ་རེད་ལ། ཨ་ནི་མཉམ་དུ་ལ་ང་ཚོ་གི་ད་ལྟ་བོད་ནང་ལོགས་ཀྱི་སྡེ་དགེ་ནང་ལོགས་ལ་དཀའ་ངལ་འཕྲད་ཕྱོགས་དང་། ད་ནང་བཞིན་གྱི་ཡང་འགྲོ་བ་མི་ཅིག་ཡིན་དུས་ཙམ་པ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་འདྲས་ཀྱི་ཡང་ང་ཚོ་གི་པམ་ཕི་ལེཊ་ལབ་དགོས་ར། འོ་འདྲ་ཡང་བཟོས་ཡོད་རེད། དེ་དྲ་ཐོག་དང་ཨ་ནི་དེ་རིང་མི་ལམ་ཁ་ལ་ད་ཤེས་ཡོན་ཅན་དང་ལོ་གཞོན་གཞོན་དེ་ཚོ་ལ་གང་མང་མང་ཅིག་བཀྲམ་ཡ་དེ་འདྲའི་འབད་བརྩོན་ཅིག་འཆར་གཞི་ཅིག་ཡོད་རེད། ཡང་ད་རེས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དབུ་འཛུགས་མ་གནང་གོང་ལས་འགུལ་བ་རྣམས་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཛད་སྒོ་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ཧིན་བོད་མཛའ་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་བསམ་གྲུབ་འབྲུག་པ་ལགས་ཀྱིས། आज यो तिब्बत जुन चाइनाले कब्जा गरेको छ, यो བོད་ཀྱི་གནད་དོན་སེལ་བའི་ཆེད་དུ་ཁྱེད་རང་ཚོ་གཞོན་ནུ་དང་བུད་མེད་ཚོགས་པ་ཁག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་དུ་འབྲེལ་བ་བཞག་ནས་ལས་འགུལ་དེ་གཞི་རྒྱ་ཆེ་རུ་སྤེལ་དགོས་པ་དང་། ད་ལྟའི་བོད་ཀྱི་དཀའ་རྙོག་དེ་བོད་མིའི་གནད་དོན་ཙམ་མིན་པར་རྒྱ་གར་ལ་ཡང་དཀའ་རྙོག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། བོད་ས་མ་ཤོར་གོང་རྒྱ་གར་གྱི་ས་མཚམས་བོད་དང་ཆགས་ཀྱི་ཡོད་པས། རྒྱ་གར་དང་བོད་ཀྱི་ས་མཚམས་ལ་དཀའ་རྙོག་གཅིག་ཀྱང་མེད་པ་དང་། ད་ཆ་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྐྱེན་གྱིས། ང་ཚོའི་ས་མཚམས་ལ་ལོ་ལྟར་དངུལ་ཕོན་ཆེ་མང་པོ་འགྲོ་གྲོན་གཏོང་དགོས་ཀྱི་ཡོད་པ་གསུངས་གནང་སོང་། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་སོ་ན་དྲ་དང་ས་ལུ་ག་ར་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་800་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་དགོང་དྲོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་སྨོན་ལམ་གསུང་འདོན་དང་མར་མེ་ཞལ་ཕྱེ་སོགས་གནང་ནས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ཀྱི་ཨ་མ་བོ་དྷི་ལགས་སེམས་ཁྲལ་ཅན་གྱི་འདས་གྲོངས་སུ་ཕྱིན་འདུག་སྤྱི་ལོ་2024་ལོའི་སྤྱི་ཟླ་2་པ་གི་ཟླ་མཇུག་ཏུ་རྒྱ་ནག་གཞུང་གིས་འཛིན་བཟུང་འོག་གར་སོང་ཆ་མེད་དུ་གྱུར་པ་གི་དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ཀྱི་ཨ་མ་དགུང་ལོ་53་ཡིན་པ་བོ་དྷི་ནས་ཡུན་རིང་སེམས་ཁྲལ་དང་གཟུགས་གཞི་སྐྱོ་རུ་ཕྱིན་ནས་སྙིང་རླུང་ལངས་པ་སོགས་ལ་རྐྱེན་བྱས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་དང་། བོད་ནང་གི་ཉག་ཆུ་རྫོང་ཨོ་ཐོག་སྨད་ཐ་སྡེ་བ་ནས་ཡིན་པ་ཨ་མ་བོ་དྷི་ལགས་ནས་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ལ་ཁོང་མོ་གི་བུ་གང་དུ་ཡོད་པ་དང་ཐུག་འཕྲད་སོགས་བྱེད་བཅུག་ཅིག་གི་རེ་སྐུལ་ཐེངས་མང་ཞུས་ཀྱང་ཉན་འཇོག་གང་ཡང་མ་བྱས་ལྟར། སེམས་ཁྲལ་ཁོ་ནས་རང་ཁྱིམ་དུ་འདས་གྲོངས་སུ་ཕྱིན་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ནི་ད་ལྟ་ཆར་དགུང་ལོ་29་དང་ཁོང་གི་སྨྱུག་མིང་ལ་གདོང་ར་ལྕགས་ཞེས་འབོད་ཀྱི་ཡོད་འདུག་རྒྱུན་དུ་ནས་རྩོམ་ཡིག་འབྲི་རྒྱུ་ལ་དགའ་མོས་ཡོད་པ་མ་ཟད། བོད་རྒྱ་སྐད་ཡིག་གཉིས་ལ་ཡང་བྱང་ཆུབ་ལྡན་པ་ཞིག་ཡིན་འདུག་འཛིན་བཟུང་བྱས་རྗེས་རྒྱ་ནག་གཞུང་གིས་ཁོང་གི་སྐད་འཕྲིན་གཙོས་སྤྱི་ཚོགས་དྲ་ལམ་གྱི་གནས་ཚུལ་ཚང་མ་ནག་བསུབ་བཏང་ཡོད་འདུག་བཞུགས་སྒར་དུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65་པ་དེ་སྲུང་བརྩི་ཞུས་འདུག་ལ། ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡིས་གནས་ཚུལ་བཏང་བ་གསན་རོགས་གནང་། ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཆོལ་གསུམ་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་ནས་ད་བར་ལོ་ངོ་65་འཁོར་གྱི་ཡོད་རེད། དེ་རིང་རྣམ་པ་ཚོས་གཟིགས་བཞིན་པ་བཞིན་གཙུག་ལག་ཁང་གི་ནང་ལོགས་ལ་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོའི་རྡོ་རིང་རྗེས་དྲན་གྱི་མདུན་ཐང་ལ་བུད་མེད་རྣམས་འཛོམས་བྱས་ཉིན་མོ་དེ་སྲུང་བརྩི་གནང་གི་ཡོད་རེད། མཛད་སྒོ་གྲུབ་མཚམས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་མེག་ལོར་ནས་ཀ་ཅ་རི་བར་དུ་ལ་ཨ་ནི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། ཡིན་པས་ན་དེ་རིང་མཛད་སྒོའི་ཐོག་ལ་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ད་རེས་བུད་མེད་ཀྱི་ལས་འགུལ་དེའི་ནང་བུད་མེད་ཧ་ཅང་གི་ཉུང་ཉུང་ཞིག་མཉམ་ཞུགས་གནང་བ་དེ་ལ་བློ་ཕམ་ཡོད་ལབ་ནས་ཨ་ནི་སྐད་ཤུགས་ཆེན་པོའི་ངང་ནས་དུ་གསུངས་གནང་སོང་། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡང་ང་ཚོ་ཆོལ་གསུམ་བོད་མི་ཚང་མ་གིས་དངོས་གནས་རང་རྒྱལ་ཁབ་དང་མི་རིགས་ཀྱི་བློས་བཏང་གཏང་རྒྱུ་དེ་ཚོ་ང་ཚོ་དྲན་པ་བརྗེད་མེད། ང་ཚོའི་ད་ལྟ་བོད་ནང་ལ་ང་ཚོའི་གཞིས་ལུས་སྤུན་ཟླ་རྣམས་དམྱལ་བ་མི་ཡུལ་ལ་མྱངས་བསྡད་ཡོད་རེད། དེ་ཚོར་བ་དེ་ང་ཚོ་སྟོན་ཡས་ཉིན་མོ་ཆགས་བསྡད་ར། དེ་དངོས་གནས་གོ་སྐབས་ལེན་དགོས་དེ་ཚང་མས་གལ་ཆེན་པོ་དང་། ད་ནང་བཞིན་གྱི་ཚང་མས་ཀྱི་དུས་ཚོད་དེ་དྲན་དགོས་ཡ། ཁོང་ཚོ་ལ་ཡ་དངོས་གནས་མཆོད་མེ་མཆོད་མེ་ནས་ཕུལ་དགོས་ཡ་དེ་འདྲ་གི་ཉིན་མོ་ཆགས་བསྡད་ཡོད་རེད་བ། དེ་རིང་གོམ་བགྲོད་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་བཙུན་མ་རེད་སློབ་ཕྲུག་ཁག་ཅིག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་པའི་སྐབས། ད་མང་ཆེ་བ་ཅིག་པར་ཆས་ལ་ངོ་ཚ་བའི་རྐྱེན་གྱིས་བཀའ་མོལ་གནང་ཐུབ་ཀྱི་མི་འདུག་སྟེ། ཡིན་པས་ནས་ཚོར་བ་དེ་དེ་རིང་གི་ལས་འགུལ་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་དེ་ཧ་ཅང་གི་ཉུང་ཉུང་ཡོད་པ་དེ་ལ་བློ་ཕམ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་སྤྱིར་བཏང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱལ་སྤྱིའི་རང་དབང་ཁང་པའི་གི་ངོས་ནས་སྙན་ཐོ་བཏོན་པའི་ནང་ལོགས་ལ། ཨ་ནི་བོད་དེ་ཕྱི་ལོ་2023ལོ་ནང་འཛམ་གླིང་ནང་ལོགས་ནས་རང་དབང་གི་གནས་སྟངས་སྡུག་ཤོས་དེ་ལ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་ལྷོ་ཕྱོགས་སུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65པ་དེ་སྲུང་བརྩི་གནང་འདུག་གནས་ཚུལ་འདི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་མཉམ་འབྲེལ་ཐོག་ནས། ད་རིང་མཱི་སུར་གྲོང་ཁྱེར་ནང་ལོགས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65པ་དེ་སྲུང་བརྩི་ཞུས་གནང་སོང་། ད་རིང་ཕྱི་ཟླ་3པའི་ཚེས་10ཉིན་བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་ལ། ཆོལ་གསུམ་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ། མི་ལོ་65འཁོར་བའི་རྗེས་དྲན་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་ལ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། དེ་བཞིན་ཀོ་ལི་གྷལ་དང་མོན་གྷོ་བཅས་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་བཞིའི་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་ཁག་བཞིའི་ཚོགས་མི་དང་དེ་བཞིན་མཱི་སུར་བཅའ་བཞུགས་བོད་མི་དང་། གཞན་ཡང་བོད་མི་དང་བླངས་པ་ཁག་ཅིག་བཅས། ཁྱོན་བོད་མི་མི་གྲངས་300ཡས་མས་ཤིག་གིས་མཱི་སུར་གྲོང་ཁྱེར་ནང་ཡོད་པའི་ནན་ཏི་འོ་མ་སོགས་ཚོང་ལས་ཁང་ནས་དབུ་འཛུགས་ཀྱིས་མཱི་སུར་རྫོང་དཔོན་ལས་ཁུངས་གསར་པའི་བར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཡང་འདི་ལོ་བུད་མེད་རང་དབང་སྒེར་ལངས་དང་བསྟུན་ནས་མོན་གྷོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེའི་ཚོགས་མིས་གཙོས་པའི་མི་གྲངས་22སྐོར་ཞིག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་བར་རྒྱང་ཚད་སྤྱི་ལེ་150ཡས་མས་ཤིག་གི་བར་ཐག་ལ། བདུན་ཕྲག་གཅིག་གི་རིང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་དེ་ཉིད། ད་རིང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་མཇུག་སྒྲིལ་གནང་ཡོད་པ་རེད་ལ། མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆོས་ཉིད་སྒྲོལ་མ་ལགས་ཀྱིས་ལས་འགུལ་དེ་ག་འདྲ་བྱུང་ཡོད་མེད་སྐོར། འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ལགས། ད་ད་ལྟ་གི་དུས་ཚོད་སྤྱི་ཟླ་3པ་ཡིན་དུས་ཙམ་ལ་ཉི་མ་ཚ་བོ་བྱས། ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོ་གི་ད་ལྟ་ད་གོམ་པ་འདི་ཀི་ལོ་མི་ཊར་145ཅིག་ཙམ་ཅིག་ང་ཚོ་གི་གོམ་པ་སྤོས་དགོས་ཡོད་དུས་ཙམ་ལ་ཏིས་ཏིས་མ་འདྲ་བོ་ཅིག་ཆུར་ཁང་འདྲ་བོ་ཅིག་ཐོན་སོང་ར། ཡིན་ནའི་འདི་ཚོ་སྐུ་ངལ་མ་འཛེམས་པའི་ཐོག་ནས་ཨ་ནི་ང་ཚོ་གི་ད་ལྟ་ལས་འགུལ་སྤེལ་གནང་མཁན་གྱི་གོམ་བགྲོད་འགྲོ་མཁན་ཚང་མ་གི་སེམས་ཤུགས་ཆེ་བྱས་སེམས་པ་རྣམ་དག་བྱས་ནས་ཨ་ནི་གོམ་པ་འདི་ཞོགས་ཀས་སྔ་པོ་མཚམས་ལ་ཆུ་ཚོད་3དང་ཕྱེད་ཀ་མཚམས་ལ་ཆུ་ཚོད་4པ་ནས་བྱས་ནས་ཨ་ནི་ང་ཚོ་གི་འགོ་བཙུགས་ནས་བྱས་ནས་ད་ལྟའི་གི་སོ་སོ་གི་ལས་འགུལ་རྣམ་གཞག་ད་ལྟ་གོམ་བགྲོད་སྒྲིག་བཞག་རྒྱུ་འདི་ང་ཚོ་དམིགས་ཡུལ་གྱི་ལྟར་ལ་བད་ཧང་སང་ཡག་པོ་ཅིག་འགྲོ་སོང་ལ་འདི་གཅིག་ཞུ་ཡ་ཡིན། གཞི་རྩའི་ལོ་ལྟར་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་མ་གཏོགས་གཞན་ས་གནས་ཁག་གསུམ་པོ་དེ་དག་མཱི་སུར་གྲོང་ཁྱེར་ནང་ལྷན་འཛོམས་ཀྱིས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས་དུས་དྲན་དེ་སྲུང་བརྩི་ཞུས་གནང་གི་ཡོད་ཀྱང་། ད་ལོ་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ནས་ས་གནས་ཁག་བཞིའི་མཉམ་འབྲེལ་གྱིས་མཱི་སུར་གྲོང་ཁྱེར་ནང་ལས་འགུལ་སྤེལ་གནང་བ་ཞིག་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་གར་སྒང་ཏོག་ས་གནས་སུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65པ་དེ་སྲུང་བརྩི་གནང་འདུག་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བུད་མེད་སྒེར་ལངས་ཐེངས་65པ་དེ་བཞིན་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་གཞོན་སྐྱེས་གང་མང་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་ལྟ་དེ་ལོ་65ལ་ང་ཚོ་སྲུང་བརྩི་ཞུ་ཐུབ་ཡ་དེ་འདི་ག་སེ་གནས་ཡོད་དེ། བུད་མེད་རྒན་རབས་ཚོ་གི་སྐུ་ལས་བསྐྱོན་པ་གི་ཉེར་ལེན་ལ་བརྟེན་ནས་ང་ཚོ་ད་ལྟ་འདུག་སེ་བྱས་ཁྲ་ཏག་ཏག་ཁྲ་ཀོག་ཀོག་ཡོང་ཡ་དེ་ཁོ་ཚོའི་གི་བཀའ་དྲིན་རྗེས་དྲན་རྗེས་སུ་ཡིན་པའི་སྒོ་ནས། གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་འོག་ནས་ང་ཚོ་འདུག་སེ་བྱས་ཁྲ་ཏག་ཏག་དེར་ད་ཡིན་པ་ཡིན་ནའི་ང་ཚོས་ད་ལྟའི་ཕྱག་ལས་གནང་བཞིན་པའི་ངོས་ནས་ད་ལྟ་ངས་ཞུས་པ་ནང་བཞིན་རེད། གཞོན་སྐྱེས་ཚོ་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་སྣེ་ཁྲིད་ཐུབ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག། ཡང་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བུད་མེད་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་བུད་མེད་ཚོའི་ངོས་ནས་བོད་དོན་འཐབ་རྩོད་ཆེད་དུ་གང་གནང་ཐུབ་མིན་ཐད་བཅར་འདྲི་ཞུས་པ་ཡིན། ད་ང་ཚོ་དེ་59ལོ་ལ་ཨ་ནི་ད་ལྟ་དེ་དཔའ་མོ་ཀུན་བཟང་ལགས་གཙོས་པའི་ཨ་ནི་དཔའ་མོ་རྣམས་ཀྱིས་དཔེ་མི་སྲིད་ཀ་ཨ་ནི་ཁོ་རང་ཚོས་ཀྱི་ལུས་སྲོག་བློས་བཏང་ནས་བྱས་རྗེས་གནང་ཡོད་རེད། འདི་ང་ཚོས་ནམ་ཡང་བརྗེད་ཐབས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོ་རྩོད་ལེན་མུ་མཐུད་ནས་རྒྱབ་ཡ་ཡིན། ཇི་སྲིད་ང་ཚོ་རང་བཙན་མ་རག་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེའི་འོག་ལ་ང་ཚོ་དཔེ་མི་སྲིད་ཀ་ང་ཚོ་འདི་ཚང་མ་གཅིག་སྒྲིལ་མཉམ་འཛོམས་བྱས་ནས་ཨ་ནི་ང་ཚོ་སོ་སོའི་ལུང་པའི་ཆེད་དུ་ཨ་ནི་ང་ཚོ་དཀའ་ལས་རྒྱག་དགོས་ཡ་ད་འདི་བྱེད་ཡ་ཡིན་ཅེས་ནས་འདི་ཞུ་ཡ་ཡིན། ངེད་ཀྱི་སོ་སོ་ལུང་པ་དོན་དག་ལ་ང་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་མ་རེད། ཡིན་ནའི་ང་ཚོ་རང་གི་སྤུན་ཀྱག་ཚོ་ང་ནི་ཡིན་ནའི་ཡ་བོད་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཁོང་ཚོ་གི་དོན་དག་ལ་ང་ཚོ་གི་འདི་པར་བསྡད་ནས་ཆེན་པོ་ལས་ཀ་ག་ཡེ་བྱེད་མ་ཚུགས་ནས་ལས་ཀ་ཆུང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 ་ཡིན་ནའི་ང་ཚོ་མི་མང་པོ་གཅིག་གིས་མི་སྟོང་དང་སྟོང་གིས་ལས་ཀ་ཆུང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 ་བྱས་ན་འདི་ལས་ཀ་ཆེན་པོ་ཆགས་འགྲོ་གི་རེད། འདི་no doubt་རེད། ཨ་ནི་ད་ལྟ་བར་དུ་ང་ཚོ་གི་སེམས་ཤུགས་ག་དུས་ཡིན་ནའི་ང་ཚོ་གི་ཆག་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་དངོས་གནས་ཁོ་རང་འདི་པར་རྒྱ་གར་ལུང་པ་བཞུགས་མཁན་དངོས་གནས་ཁོ་རང་ང་རང་བུད་མེད་ཚང་མ་ལ་ག་རེ་ཟེར་ད་བོད་རིགས་ཚང་མ་ལ་དཔེ་དངོས་གནས་དགྲ་ཚ་པོ་ཅིག་ད་ལྟ་གནས་ཚུལ་སླེབས་བསྡད་ཡོད་རེད། འདི་ལ་ང་ཚོས་ཚང་མ་མཉམ་ཞུགས་བྱས་སྔར་ལས་ད་དྲག་པོ་ཅིག་དངོས་གནས་ལས་འགུལ་ཆེན་པོ་ཅིག་སྤེལ་དགོས་རེད་བསམ་གྱི་འདུག། ཨ་ནི་འདི་ལ་ཡ་ད་མི་མང་ཏོག་ཙམ་ཕལ་ཆེ་ན་ང་ཚོ་བུད་མེད་ལྷན་ཚོགས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་སྨོན་ལམ་མདོར་བསྡུས་ཅིག་དང་ཨ་ནི་མཆོད་མེ་མར་མེ་ཏོག་ཙམ་ཕུལ་མ་ཎི་གསོག་སྒྲུབ་ཅིག་མི་མང་མཉམ་དུ་ཞུ་ཡས་ཆེད་ཡིན། ཨ་ནི་དེ་མ་ཤེས་ང་ཚོ་དེ་ལ་ཡ་མར་མེ་ཁྲོམ་སྐོར་དང་དེ་འདྲས་བྱེད་ཡས་ཀྱི་ང་ཚོ་ད་ལྟ་དེ་ལ་རྒྱང་སྒྲོག་དབུས་ག་རེ་ས་གནས་ཀྱི་མངའ་སྡེ་གཞུང་གི་ཨ་ནི་འདི་གི་འོས་ཤོག་གི་འདི་ད་ད་རེས་འོས་ཤོག་ད་མགྱོགས་པོ་སླེབས་ཆེད་དུ་དེའི་གི་ཆེད་ནས་ང་ཚོ་ལ་དེ་ལ་ཡ་ཆོག་མཆན་རག་གི་མི་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལ་དྭགས་ས་གནས་སུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65པ་དེ་སྲུང་བརྩི་གནང་འདུག། ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་བུད་མེད་སྒེར་ལངས་ཐེངས་65པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གླེ་སྨན་རྩིས་ཁང་ནས་གླེ་སྤོ་ལོ་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། ཡང་དེ་རིང་གནམ་གཤིས་གྲང་ངར་ཆེ་བ་དང་ཁ་བ་ག་ཚོད་ཞིག་བབས་ནས་ཨ་ནི་བོད་མི་མང་དག་ཞིག་མཉམ་ཞུགས་གནང་བའི་ཁྲོད་དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་བུད་མེད་རྣམས་ཀྱིས་བོད་ཀྱི་འཐབ་རྩོད་ནང་ལ་ཆ་ཤས་ལེན་ཕྱོགས་ཐད་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། 1959ལོ་ལ་བུ་མོ་ག་ཚོད་ཅིག་དངོས་གནས་རྒྱ་མི་གིས་སྡུག་པོ་བཏང་ནས་བུ་མོ་བུད་མེད་སྒེར་ལངས་ཁང་ནས་བུད་མེད་སྒེར་ལངས་ཚུལ་དུ་བུ་མོ་ག་ཚོད་བཙོན་སོང་བུ་མོ་ག་ཚོད་བསད་འདུག། ཨ་ནི་དེ་འདྲ་ཅིག་གི་ད་དྲན་གསོ་ཅིག་ད་ལྟ་ཡིན་ན་བོད་ལ་ག་ཚོད་ཀྱི་སྡུག་པོ་བཏང་གི་རེད། རྒྱ་མི་གི་དངོས་གནས་རྒྱ་མི་གི་ད་དེང་སང་ཡང་ཆུ་མཛོད་གསར་པ་རྒྱག་ད་ཆུ་མཛོད་བརྒྱབ་ཏེ་བོད་པ་མིག་མཐོང་བ་ཅིག་ད་བོད་པ་ལ་ག་ཚོད་དཀའ་ངལ་སྤྲད་ཀྱི་འདུག། འདི་གི་ཆེད་དུ་ད་དངོས་གནས་བོད་ཅིག་ཕན་ཐོགས་ན་མ་ཐོགས་ན་སེམས་ཤུགས་འདྲ་བྱས་ཏེ་ཁོ་གཞན་དག་ད་ལོ་ཆེན་པོ་ཡིན། ད་ལོ་ཆེན་པོ་ཡིན་ན་ཁོ་རང་ཅིག་སྐད་འབོད་ནང་ལ་སྐད་རྒྱག་ད་ཞེ་དྲག་ཐུབ་མི་འདུག། ཡིན་ན་ད་ཁོ་མཉམ་ཞུགས་བྱས་ཏེ་གལ་ཆེན་པོ་མཐོང་སོང་ང་རང་། ང་ཚོ་གི་བོད་ཀྱི་འཐབ་རྩོད་ཆེད་དུ་ཧ་ལས་པའི་གི་བློ་ཐང་ཆེན་པོ་རེད། དམིགས་བསལ་གྱི་ང་རང་ཚོ་བུད་མེད་ལབ་དུས་ཙམ་པ་ལ་གཅིག་གི་བློ་ཁོག་ནས་ཆུང་ང་ནམ་རྒྱུན་ནས་གཅིག་སེམས་ཆུང་ང་དོན་མ་ཐུབ་ངེས་ཚིག་ཡོད་དེ། ཡིན་པས་ན་ང་རང་ཚོ་བོད་ཀྱི་བུད་མེད་དེ་ཚོ་གི་ཨ་ནི་སོ་སོ་གི་རང་སྲོག་བློས་བཏང་བྱས་བྱས་ནས་སོ་སོ་གི་བུ་ཕྲུག་ཁྱིམ་ཚང་དང་བློས་བཏང་སྟེ་བྱས་དེ་རིང་ཉིན་མོ་འདི་ལ་ཧ་ལས་པའི་གི་ཨ་ནི་ཚང་མས་གི་འཛམ་བུ་གླིང་ནང་ལ་དངོས་གནས་ཀྱི་ང་རང་ཚོ་བོད་ཀྱི་བུ་མོ་དེ་ཚོ་གི་བློས་བཏང་དེ་ཧ་ལས་པ་ཞིག་རེད། དེ་ཡིན་དུས་ང་རང་ཚོ་ད་ང་རང་བཙན་བྱོལ་ནང་ཡོད་དེ་ཚོ་ཡིན་མིན་ན་དངོས་གནས་བློ་མ་ཞུམ་པའི་ཐོག་ནས་ཁོང་རྣམ་པས་ཀྱི་བློས་གཏོང་བཏང་བ་དེ་དང་ང་རང་ཚོ་གི་ཨ་ནི་རྒྱུན་སྐྱོང་ཞུ་ཡག་གི་གོ་བ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག། ང་རང་ཚོ་གི་སྐད་མ་རྒྱག་ན་ད་ད་ལྟ་གལ་ངེས་སུ་ཡོད་རེད། སུ་གང་ཅི་ཡོད་མ་རེད། ང་རང་ཚོ་སེམས་ཤུགས་སྐྱེད། ང་རང་ཚོ་དེའི་ནང་ལ་ད་ཧྥི་རི་ཌམ་ཡོད་རེད། ང་རང་ཚོ་སྐད་མ་རྒྱག་ད་སུ་གལ་ངེས་ཡོད་མ་རེད། བོད་ནང་ལ་ང་རང་ཚོའི་ཕ་རྒྱུད་མ་རྒྱུད་ངོས་ནས་རྒྱུན་དུ་ནམ་ཞིག་རང་བཙན་མ་ཐོབ་བར་དུ་དེའི་བར་དུ་ང་རང་ཚོ་གི་རང་བཙན་རྩོད་ཐབས་དེ་བྱེད་དགོས་རེད་ཅེས་སེམས་ནང་དམ་བཅའ་ཅིག་བཞག་རྗེས་ད་རེས་འཐབ་རྩོད་འདི་ལ་སླེབས་པ་ཡིན་ཞུ་ཡ་ཡིན། བོད་རང་བཙན། ཡིན་ད་ཡིན། ད་འདི་ལྟ་རེད། ད་འདི་མེད་ན་ད་ང་རང་ཚོ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། འདི་ད་ཡིན་ད་ཡིན། འཛམ་བུ་གླིང་ཚང་མ་ཡོངས་སུ་ཚང་པ་བྱེད་ཀྱི་རེད། ཡིན་ན་ང་རང་གི་རེ་བ་ཡོད། བྱེད་ད་བྱེད་རིང་དུ་ཡིན་ཡ། བོད་མི་མང་པོ་ཅིག་ཨ་ནེ་ལགས་དང་བོད་པ་བོད་མི་མང་པོ་ཅིག་ཨ་ནི་རང་སྲོག་བློས་བཏང་རེད། དེ་ཚོ་ནས་ང་ཚོ་ལ་ཨ་ནི་སེམས་ཤུགས། ཁོང་ཚོ་སེམས་ཤུགས་དེ་ག་ཕར་ནས་རང་སྲོག་བློས་བཏང་བ་ང་ཚོ་ཉི་མ་གཅིག་ལ་ཨ་ནི་སྐད་རྒྱག་མ་ཐུབ་པ་གལ་མི་འདུག་ཨ། དེ་ཁོང་ཚོ་ལ་ལྟ་ནས་ང་ཚོ་ལ་སེམས་ཤུགས་དཔེ་ཆེན་པོ་སླེབས་འདུག། བོད་པ་ཡིན་པའི་ཆ་ནས་ད་བོད་པ་རོགས་ང་ཚང་མ་ད་ཕོ་མོ་དབྱེ་མེད་ཐོག་ལ་ཨ་ནི་ཆ་ཤས་ལེན་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ད་ང་ཚོས་ད་ཆ་ཤས་ལེན་ནས་ད་ད་ལྟ་བར་དུ་མི་ལོ་65ཕྱིན་པ་རེད་བ། ད་འདི་ང་རང་ཚོ་རྒྱུས་ཡོད་རེད། ཚང་མ་ད་ཅིག་མ་སྐུལ་དང་བླངས་ཐོག་ནས་ཡོང་དགོས་དེ་ཧང་སང་ཡ་གལ་ཆེན་པོ་རེད། ཞི་བའི་གོམ་བགྲོད་རྫོགས་མཚམས་སུ་ལ་དྭགས་གླེ་སྤོ་ལོ་ཐང་དུ་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ཨན་ཇུ་མན་ཨི་མཱ་མི་ཡ་ཆོས་ཚོགས་ཀྱི་བུ་མོ་ཚོགས་པའི་ཚོགས་གཙོ་ལྕམ་ནཱ་སི་རིན་མར་ཡམ་ལགས་ཕེབས་པའི་ནང་ཁོང་གིས་བཀའ་སློབ་གསུང་བཤད་གནང་བའི་ནང་གཙོ་བོ་སྐྱིད་པོ་དང་སྡུག་པོ་གཉིས་ཀའི་དུས་སུ་བོད་པ་དང་ཆ་ལ་ཡོད་པ་གསུངས་གནང་སོང་། དམིགས་བསལ་དུ་བཅོས་ཏེ་ང་ཡ་བུ་མོ་ཡང་། དེ་རིང་དམིགས་བསལ་དུ་ང་ཚོ་བུ་མོ་ཚོགས་པ་ཚང་མས་བོད་པ་དང་ཆ་ལ་སྐྱིད་པོ་དང་སྡུག་པོ་གཉིས་ཀའི་དུས་ལ་མཉམ་དུ་ཡོད་ཞུ་ཡ་ཡིན། ང་ཚོ་ལ་དྭགས་ཀྱི་གཏམ་དཔེ་ལ་ཡོད་རེད། ངན་པ་དར་གྱི་མ་རེད། བཟང་པོ་ནུབ་ཀྱི་མ་རེད་ཟེར་སྲོལ་ཡོད་རེད། བོད་ཀྱི་འཐབ་རྩོད་ནང་ཁྱེད་རྣམས་ཀྱིས་ཡིད་ཆེས་བྱས་ནས་བསྡད་ན་ཉི་མ་གཅིག་ང་ཚོ་འབྲས་བུ་ཞིག་དེ་བཞིན་སྐུ་མགྲོན་གཞན་དུ་ལ་དྭགས་ནང་པའི་ཚོགས་འདུའི་བུ་མོ་ཚོགས་པ་ཡང་ཨན་ཇུ་མན་མོ་ཨིན་ནུལ་ཨིས་ལམ་གྱི་ཚོགས་པའི་ཚོགས་གཙོ་འབོད་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་གླེ་སྤོ་ལོ་ཐང་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།